ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་པ་སངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་འདི་ག་རླུང་འཕྲིན་ཁང་ནས་སྤྱི་ལོ་2016་ལོའི་སྲིད་སྐྱོང་གི་འོས་མི་རང་ངོས་ནས་བཞེངས་མཁན་ལྔ་བྱུང་ཡོད་པ་ཚོ་གདན་འདྲེན་ཞུས་ཏེ། ཁོང་ཚོའི་སོ་སོའི་ལངས་ཕྱོགས་དང་ཉམས་མྱོང་། སྲིད་བྱུས་ཀྱི་དམིགས་ཡུལ་ལ་སོགས་པ་ངོ་སྤྲོད་དང་བགྲོ་གླེང་གི་ལས་རིམ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་བཞིན་དུ། དེ་རིང་ང་ཚོའི་ལས་རིམ་དེའི་ནང་2016་ལོའི་སྲིད་སྐྱོང་གི་འོས་མིའི་ནང་ལ་ཡང་བཞེངས་གནང་མཁན་བཀྲ་ཤིས་སྟོབས་རྒྱལ་ལགས་བཞུགས་སྒར་རྡ་རམ་ས་ལ་ནས་གདན་འདྲེན་ཞུས་ཡོད། བཀྲ་ཤིས་སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས། བཀྲ་ཤིས་སྟོབས་རྒྱལ་ལགས། ད་ཟླ་བ་སྔོན་མ་སྤྱི་ཟླ་8་པའི་གི་ཚེས་པ་20་ཐམ་པ་དེ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་གསར་འགོད་ལྷན་ཚོགས་ཤིག་ཚོགས་པའི་ཐོག་ནས། བཀྲ་ཤིས་སྟོབས་རྒྱལ་ལགས་རང་ངོས་ནས་ད་2016་གི་སྲིད་སྐྱོང་གི་འོས་མི་ནང་བཞེངས་ཀྱི་ཡིན་ཟེར་བྱས་དངོས་སུ་གསལ་བསྒྲགས་གནང་སོང་། དང་པོ་དེ་ལ་ཡ་བཀྲ་ཤིས་སྟོབས་རྒྱལ་ལགས་ཁྱེད་རང་ངོས་ནས་སྲིད་སྐྱོང་ལ་ཡ་བཞེངས་གནང་ཡ་དེ་ད་རྒྱུ་མཚན་ག་རེ་ལ་བརྟེན་ནས་བཞེངས་གནང་གི་ཡོད་ན་དེ་ངོ་སྤྲོད་གནང་རོགས་གནང་། དང་པོ་དེ་ཁ་སང་ཉི་མ་ངས་ཞུས་ཡོད་དེ། གཅིག་གི་2003-4་ནས་བྱས་པ་གཅིག་གི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་སྐབས་ནས་རེད། ད་ག་ནང་བཞིན་གྱི་བློ་བཟང་སེང་གེ་ལགས་ཆགས་པའི་སྐབས་རེད། ད་ག་ནང་བཞིན་དེ་བར་ཐག་དེ་ལ་རྒྱ་རི་སྒྲོལ་མ་ལགས་བཀའ་བློན་ཁྲི་པར་ལངས་པ་རེད། དེ་ནས་བྱས་ནས་ངས་གཅིག་ང་ཚོ་གཞིས་ཆགས་སྲ་བརྟན་ས་ཐོག་ལ་གནས་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས། དེ་འདྲའི་ཅིག་གོ་སྐབས་ཅིག་སྒང་ལ་ངས་ཞུས་བསྡད་པ་རེད། རེད་དེ་གའི་དོན་དག་མ་ཐོན་པ་རེད། དེ་བྱས་ན་ང་ཅིག་གི་རག་གི་ཡོད་རུང་མེད་རུང་དེ་གནས་ཚུལ་ཅིག་རེད། དེ་ཡིན་ན་ཅིག་མི་མང་ལ་གོ་རྟོགས་སྤེལ་དགོས་ཡ་ཅིག་དང་ང་ཚོ་ལས་ཀ་ཅིག་དེ་འདྲའི་ཅིག་བྱས་ན་དོན་དག་འགྲུབ་ཀྱི་རེད་ཅིག་མི་མང་གསལ་བཤད་བྱེད་ཐུབ་ཡ་ཅིག་དང་། དེ་ང་རག་པ་སོགས་བྱུང་ན་ངས་དེ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཅིག་ངས་ལངས་པ་རེད། ལགས་སོ། ད་བཙན་བྱོལ་བོད་མིའི་སྲིད་སྐྱོང་གི་མཚན་གནས་འདི་ད་བཙན་བྱོལ་ནང་ལོགས་གཅིག་པུ་མ་ཡིན་པ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་པའི་རྗེས་ལ་ཡ་བོད་མི་རིགས་ཡོངས་ཀྱི་ད་ཆབ་སྲིད་ཐད་ཀྱི་དབུ་འཛིན་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ངོས་ནས་སྲིད་སྐྱོང་གི་མཚན་གནས་འདི་ལ་ཡ་བཞེངས་གནང་མཁན་ཚོ་ལ་ཡ་ད་ག་སོ་རེད། ཆ་རྐྱེན་དང་ནུས་པ་ཁྱད་ཆོས་སོགས་དམིགས་བསལ་ག་རེ་ག་རེ་དགོས་གནང་གི་རེད་སྒོམ་གནང་གི་ཡོད་ན། དང་པོ་དེ་ལ་གཅིག་ལྷག་བསམ་དང་དྲང་བདེན། འཆར་གཞི། ཨེག་ཤན། དེ་དགོས་ཀྱི་རེད། གཉིས་པ་དེ་ལ་ད་གཅིག་གི་སྐད་རིགས་ཡག་པོ་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་རེད་ལབ་ཡ་གལ་མེད། རེད་བ་ལ། ལགས་སོ། འདི་རེད། ལགས་སོ། ཨ་ནི་ད་ད་ལྟ་ག་སོ་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་བར་དུ་ད་འཛམ་བུ་གླིང་ནང་ལ་ཡ། སྲིད་གཞུང་སུ་ཡིན་ན། དབུ་ཁྲིད་ལ་སུ་བཞེངས་ཀྱི་ཡོད་ནའི་འདི་ད་ད་ལྟ་ཡོད་བཞིན་པའི་གི་སྲིད་གཞུང་འདི་གནང་པའི་ཕྱག་ལས་དེ་ཚོ་འགྱུར་བ་བཏང་ཡག་ཅིག་འདི་འདྲ་ཅིག་གི་དམིགས་ཡུལ་འཛིན་བྱས་ལ་ད་བཞེངས་ཀྱི་ཡོད་རེད་བ་མང་ཆེ། ད་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་ངོས་ནས་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་ལ་ཡ་དགེ་མཚན་ག་རེ་གཟིགས་ཀྱི་འདུག་སྐྱོན་ག་རེ་གཟིགས་ཀྱི་འདུག་ད་ག་ནང་བཞིན་བསྒྱུར་བཅོས་བཏང་དགོས་ཡ་ག་རེ་ག་རེ་གཟིགས་གནང་གི་ཡོད་ན། བསྒྱུར་བཅོས་བཏང་ཡ་ཟེར་དེ་ཅིག་ལས་ཀ་མང་པོ་ཅིག་བྱེད་པའི་སྒང་ལ་འགྲིག་དང་མ་འགྲིག་བྱུང་བ་ན་བསྒྱུར་བཅོས་བཏང་དགོས་མ་གཏོགས་ལས་ཀ་གང་འགྲུབ་པ་མཐོང་མ་སོང་བ་དེ་ངས་ཅིག་བསྒྱུར་བཅོས་བཏང་དགོས་འདུག་ཟེར་ལབ་དེ་མེད་རེད་བ། ང་རང་གི་འཆར་གཞི་དེ་ལ་ག་རེ་ཡོད་ལབ་པ་ན་གཞིས་ཆགས་སྲ་བརྟན་གནས་ཐུབ་ཡ་དང་ད་ག་ནང་བཞིན་གྱི་ཅིག standard and stable business, quality education དེ་འདྲས་ཅིག་བྱེད་ཐུབ་ཡ་གི་འབད་བརྩོན་ཅིག་སྒང་ལ་ང་འདུག་ལངས་ནས་ངས་མི་མང་ལ་ཞབས་ཕྱི་ཞུ་ཐུབ་ཀྱི་རེད། འདི་ཡིན་ལ། ལགས་སོ། ཨ་ནི་གཞིས་ཆགས་སྲ་བརྟན་གསུང་ཡ་དེ་ཚོ་ལ་ད་ཁྱེད་རང་འཆར་གཞི་མང་པོ་ཅིག་ཡོད་ཀྱི་རེད་བ། ཨ་ནི་ད་ལྟ་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། དང་པོ་དེ་ལ་ཨ་ལས་ད་ལྟའི་གི་བཀའ་ཤག་འདི་ལ་ཡ་དགེ་མཚན་ག་རེ་ག་རེ་གཟིགས་ཀྱི་འདུག་ཨ་ནི་སྐྱོན་ཕྱག་ལས་མ་འདང་པ་འདི་ག་རེ་ག་རེ་གཟིགས་གནང་གི་འདུག་མ་འདང་པ་དེ་ག་རེ་རེད་འདུག་ཟེར་བ་ན། གཅིག་གི་དང་པོ་དེ་ལ་ང་ཚོ་རེ་བ་ག་རེ་བྱེད་ནས་བླུགས་པ་རེད། ག་རེ་བྱེད་ནས་ཁོང་རང་འཁོད་པ་རེད་ཟེར་དེ། གཅིག་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལབ་པ་དང་གཅིག་ད་ག་ནང་བཞིན་གྱི་གཅིག་བོད་དང་རྒྱ་གར་ནང་ལ་གཅིག་ཁེ་ལས་པ་མང་པོ་བཟོ་ཡ་དེ་གཉིས། དེ་ནས་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་ཡ་དང་གསུམ་བོད་ལ། དེ་འདྲའི་སྒང་ལ་ངས་ཀྱི་གཅིག་གི་མ་གོ་མ་ཚོར་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་འདི་སྒང་ལ་གའི་གྲུབ་འབྲས་ཐོན་པ་གལ་བྱུང་མ་སོང་། ཁོང་རང་གི་གཅིག་དང་དུ་ལེན་ཞུས་དེ་ལྔ་ཅིག་ཡོད་རེད། ད་དེ་མིན་པའི་གི་ཡང་ལས་ཀ་དེ་འདྲའི་ཅིག་ཕྱག་ལས་དེ་གནང་ཐུབ་པ་བྱུང་ང་ཚོ་ཧ་མ་གོ་ན་གནས་ཚུལ་ལོགས་ཀ་རེད་བ། དང་པོ་དེ་ལ་ང་ཚོ་ག་རེ་ལ་བྱེད་བཞག་ཡོད་ཟེར་ན་དང་པོ་ཁོང་འཁོད་ཡོང་དུས་སྒང་ལ་ག་རེ་བྱས་ནས་འཁོད་རེད་ལབ་ཡ་དེ་གནས་ཚུལ་ཅིག་རེད་བ། ད་ཁྱེད་རང་གསུངས་ན་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་གསུང་གི་ཡོད་རེད་པས། ཨོ་རེད་རེད་རེད། ལོ། ཨ་ནི་ཁྱེད་ག་རེ་ཟེར་རེད། ད་འདིའི་ཐོག་ལ་ཁྱེད་རང་གིས་ག་རེ་དགོངས་ན་ཁོ་རང་ཕྱག་ལས་ལ་མ་འདང་པ་གནས་ཚུལ་ག་རེ་ག་རེ་གཟིགས་ཡོད་ན། ད་ཁེ་ལས་པ་ནི་བོད་ལ་ཅིག་ཁེ་ལས་པ་ཅིག་ཁྲི་གཅིག་དང་རྒྱ་གར་ལ་ཁྲི་གཉིས་རེད་ཅིག་ཡང་ན་བོད་ལ་ཁྲི་གཉིས་དང་རྒྱ་གར་ལ་ཁྲི་གཅིག་དེ་འདྲ་ཅིག་བཟོ་གི་ལབ་དེ་ངས་བཟོས་བསྡད་པ་ངས་མཐོང་མ་སོང་། གཞན་པ་འགོ་བཙུགས་ཡོད་པ་ཅིག་ཧ་གོ་མེད་ཟེར་གྱི་རེད། རེད་བ། དེ་ནས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་ཁོ་རང་གི་ད་མོ་ཊོ་ལྟེ་བ་དེ་རེད་བ། འདི་ལ་གཅིག་སྒྲིལ་ནི་ད་ཅིག་གི་ཕལ་ཆེར་གཅིག་སྒྲིལ་སྡུག་རུ་མ་གཏོགས་ཡག་འགྲོ་མེད་ཟེར་གྱི་རེད། ང་ཚོ་ཅིག་གི་ཆབ་སྲིད་ལྟ་བ་ན་གཞོན་ནུ་དེ་ག་ལ་གང་འཚམ་གྱི་ཅིག་གི་ཤུགས་ཆེན་པོ་ཅིག་རེད་དེ། དེ་ད་ཅིག་ག་ལ་གང་འཚམ་འཐོར་དུ་ཡོད་ཟེར་ཅིག་ད་ག་ནས་ཆོས་ཕྱོགས་ལྟ་བ་ན་ཅིག་གི་ད་ལྟ་ལྷ་དུ་ག་སོ་ངན་དེ་ཅིག་སྐད་རྒྱག་ཡ་ད་བྱེད་རྒྱུ་ད་མང་རུ་འགྲོ་དུ་ཡོད་ཟེར་ཅིག་རེད་དེ། ཆོས་དང་སྲིད་གཉིས་ཀ་ད་ཏག་ཏག་བསྡད་མེད་པ་བསམ་ཅིག་ངས་མཐོང་བསྡད་ཡོད་ཟེར་ཅིག་འདི་རེད། དེ་ནས་གསར་གཏོད་ལབ་ཡ་དེ་ནི་དང་པོ་ཅིག་གི་སྤྱི་བཏང་གི་ཁོང་གིས་གསུངས་བསྡད་དེ་གསར་གཏོད་རེད་དེ། གྲོས་ཚོགས་དང་པོ་དེ་གི་ཅིག་མཐའ་སྡོམ་གསུང་བཤད་དེ་ལ་གསུངས་སོང་། གསར་གཏོད་ཅི་ཡོད། གཅིག་སྒྲིལ་དེ་ནི་གཞི་རྩ་དེ་རེད། གསར་གཏོད་དེ་ནི་ང་ཚོ་གི་ཅིག་གི་ལས་བྱེད་ཚང་མ་རྒྱབ་ལྗོངས་སྐད་ཆ་དྲིས་པ་དང་ལས་བྱེད་ཚང་མ་ལག་པ་བཏང་བ་ཡིན། དེ་ནི་ཅིག་འཕྲུལ་ཆས་དེ་ཚོ་འགག་དགོས་ན་ཅིག་ལས་ཁུངས་ནང་འགག་གི་ཡིན། ཨོ། དེ་གསུངས་སོང་སྟེ་དེ་རྗེས་ལ་དེ་ད་གསར་གཏོད་ཚར་བའི་བསམ་ཚུལ་བྱུང་སོང་འདུག་ཁོང་གསུང་བཤད་རང་དེ་རེད་དེ། དེ་རྗེས་ལ་སྤྱི་འཐུས་འགའ་ཤས་ཅིག་གིས་ལོ་གཉིས་གསུམ་རྗེས་ལ་ཅིག་གསར་གཏོད་སྔར་འགྲེལ་བཤད་རྒྱག་ཤོག་འདུག་གསུངས་སོང་སྟེ། དེ་ངས་འདུག་ད་དུང་སྤྱི་འཐུས་དེ་ཚོ་ཅིག་སྐད་ཆ་ཉན་མ་ཤེས་པ་ཅིག་རེད་དྲན་བསྡད་ཀྱི་འདུག་ཁོང་གིས་ཐག་ཆོད་ཚར་བ་ནི་གསར་གཏོད་དེ་ཡིན་གསུངས་ཚར་བ་རེད་དེ། དེ་རྗེས་ལ་ཅིག་གསར་གཏོད་སྐད་ཆ་བཤད་དུས་ཅིག་ཨི་ནོ་ཝེ་ཤན་དང་རི་ནོ་ཝེ་ཤན་ཟེར་ནས་དེ་འདྲས་ཅིག་འགྲེལ་བཤད་མ་གཏོགས་འགྲེལ་བཤད་གསལ་པོ་བྱུང་མ་སོང་ལབ་ཅིང་། ད་གལ་སྲིད་བཀྲ་ཤིས་སྟོབས་རྒྱལ་ལགས། བཀྲ་ཤིས་སྟོབས་རྒྱལ་ལགས། སྲིད་སྐྱོང་གི་འོས་མིའི་ནང་ལ་ཡ་ད་ད་ལྟ་རང་ངོས་ནས་བཞེངས་གནང་གི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོས་འདེམས་ཀྱི་འགྲོ་ལུགས་ལྟར་བཞེངས་གནང་གི་ཡོད་དུས་ཙམ་པ། གལ་སྲིད་ད་ཁྱེད་རང་ལ་ཡ་སྲིད་སྐྱོང་གི་འོས་མི་ལ་ཡ་འོས་འདེམས་ཀྱི་རྒྱལ་ཁ་ར་ཐོབ་པ་ཡིན་ན། ཐོག་མར་ཕྱག་ལས་གལ་ཆེ་ཤོས་གཙོ་བོ་དེ་ག་རེ་གནང་ཡག་གི་འཆར་གཞི་ཡོད་ན། དང་པོ་དེ་སྤྱི་བཏང་གི་ད་བྱེད་དགོས་དེ་མང་པོ་ཅིག་ཡོད་རེད་དེ། ད་ཡིན་ན་དང་པོ་མི་མང་ལ་ཁ་གསལ་ལག་ཐོག་ཕན་ཐོགས་ཡ་དེ། དེབ་ལྗང་ཁུ་དེ་དག་ད་ལྟ་དེབ་སེར་པོ་དེ་བཟོ་ཡ་དེ་ང་རང་ཚོ་རང་བྱེད་ཐུབ་ཡ་ཅིག་ལ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་འདུག་དེ་ངས་ཉི་མ་དང་པོ་དེ་བྱེད་ཐུབ་ཡ་ཅིག་དེ་ཧབ་ཏ་གཅིག་ནང་འགྱུར་བ་བཏང་ཐུབ་ཡ་གི་ལས་ཀ་ཞིག་རེད་ཤག་ཟེར་ཡ་ཅིག་རེད། འདི་རེད། ལགས་སོ། བཀྲ་ཤིས་སྟོབས་རྒྱལ་ལགས། ད་བཀྲ་ཤིས་སྟོབས་རྒྱལ་ལགས་ཡིན་པ་ཡིན་ན། ཁ་སང་བཞུགས་སྒར་རྡ་རམ་ས་ལར་ཕེབས་རྗེས་གསར་འགོད་གསལ་བསྒྲགས་གནང་པའི་སྐབས་སུ་མ་གཏོགས་མི་མང་པོ་ཅིག་གིས་ཁྱེད་རང་ཞལ་ཚོར་མཁན་དང་དེ་འདྲས་ད་མི་འདུག་ག་སོ་རེད། བྱས་ཙང་དང་པོ་དེ་ལ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་ཁྱེད་རང་གི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ངོ་སྤྲོད་དེ་དང་པོ་སྔོན་མ་ངས་ཞུས་ཡོད་རེད་དེ། ང་ཅིག་ལུག་རྫི་ཡིན་པ་དང་དམག་མི་ནང་ལོ་14་བསྡད་བསྡད་པ་ཅིག་ལུག་རྫི་དེ་ལོ་16་མ་རེད། རང་ལོ་16་བར་དུ་ལུག་རྫི་བྱེད་བསྡད་པ་ཅིག་རེད། དེ་ནང་བཞིན་གྱི་ཅིག་མི་མང་མང་པོ་ཅིག་ངས་ཀྱི་ཅིག་ངོ་སྤྲོད་ལ་རྩད་གཅོད་མང་པོ་བྱས་ཤག་དེ་ང་ཅིག་ཞུ་གི་ཡིན། སྤྱིར་བཏང་ངས་ཀྱི་ལས་ཀ་དེ་ཕ་གི་ལ་མེ་གྷ་ལ་ཡ་ལ་ཅིག་མའི་ནིང་བྱེད་བསྡད་ཀྱི་ཡོད། ལོ་མང་པོ་ཞིག་རིང་ལ། ད་ལྟ་གནས་སྐབས་རིང་ལ་རྒྱ་གར་གཞུང་གི་སྲིད་བྱུས་ལ་ལྟ་ནས་ཅིག་མའི་ནིང་དེ་སྒོ་བརྒྱབ་ཡོད་རེད་དེ། དེ་ནི་ང་ཚོ་ཅིག་ཀྲོར་མང་པོ་ཅིག་འདུག་ཟིན་ག་དེ་བ་ཅིག་ལས་གཞི་ཡག་པོ་མ་འགྲུབ་པ་དེ་དཀའ་ངལ་ཅིག་བྱུང་བ་རེད་དེ། ཅིག་ལས་འགུལ་སྤྲད་དགོས་བྱུང་རེད་དེ། ད་ཆ་ཤུགས་རྐྱེན་བུ་ལོན་ནང་ལ་ཡོད་རེད་ཟེར་དེ་འདྲའི་སྐད་ཆ་གི་ངའི་ངོ་སྤྲོད་བྱེད་མཁན་མི་གཞན་པ་བྱུང་འདུག་དེ་ཡིན་ན་ཅིག་ངས་ཞུ་ཡ་ལ་གླང་ཆེན་ཉལ་བ་ན་རྟ་ལ་ཐོག་ཡོད་རེད་ལབ་ཡ་ཅིག་དེ་ཡིན་གསལ་པོ་ཡིན། ལགས་སོ། ད་ལྟ་མའི་ནིང་གསུང་ཡ་དེ་ད་ལྟ་རྒྱ་གར་ལ་ཡ་གཏེར་ཁ་སྔོག་ཡ་གསུང་ག་རེ་ཟེར་རེད་དེ། ཨིན་ཇི་ཚིག་རེད་རེད། གཏེར་ཁ་སྔོག་ཡ་ཕྱག་ལས་དེ་ནས་ད་ད་ལྟ་རང་ག་རེ་གནང་བཞུགས་ཡོད་ན། ད་ལྟ་ངེད་ཀྱི་Nurse in Canada་ལབ་ཡ་ཅིག་བྱེད་བསྡད་ཀྱི་ཡོད། Nurse in Canada་དེ་ག་རེ་ཟེར་བ་ན་ཅིག་ཁྲིམས་དང་མཐུན་པ། ཅིག་ང་དང་བྱས་ད་ག་ནང་བཞིན་གྱི་རི་ཡ་མེམ་ལབ་ཅིག་རྒྱ་གར་གྱི་ཅིག་ཨེགས་པར་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་ནང་ལ་Canadian Law Firm་ལབ་ཅིག་འདི་དང་ང་ཚོ་བྱས་པ་ཅིག་གི་ཁེ་ན་ཌ་High Commissioner་ནི་ང་ཚོ་གི་དེབ་སེར་པོ་འགྲོ་ཆོག་ཡ་གི་བོད་པ་ཅིག་གི་ལེན་དགོས་ཡ་གི་དེ་འདྲ་གི་ཅིག་ཆོག་མཆན་རག་བསྡད་པ་ཅིག་ཡིན། ད་ག་ནང་བཞིན་གྱི་དེ་ལས་འགུལ་དེ་ངས་ལོ་གཅིག་སྔོན་འདུག་བྱས་ནས་སེ་མི་ནར་དེ་བྱས་པ་ཡིན་ཏེ། དེ་ནས་སྤྱི་འཐུས་རྣམ་པ་འགའ་ཤས་ཅིག་ནས་ཅིག་སྐྱོན་བརྗོད་ཤུགས་ཆེན་པོ་ཡོང་བ་ལ་ལྟ་ནས། དེ་ནས་ཅིག་དེ་ལས་གཞི་དེ་ལ་ཅིག་བུ་མོ་300་400་ཅིག་འཛུལ་ཐུབ་ཀྱི་ཡོད་རེད་དེ། ད་ཅིག་གྲངས་ཀ་ཉུང་ཉུང་ཞིག་མ་འཛུལ་ཐུབ་མ་སོང་ཟེར་ན། ཕྱིས་སུ་ད་ག་ཅིག་ད་ནོར་ཤག་ང་ཚོ་གི་དེ་འགྲིག་མི་འདུག་འདུག་ལབ་རྒྱུ་བྱུང་། དེ་ཡིན་ན་དེ་ཚོ་ཕྱི་དྲགས་ཤག་ཟེར་གྱི་རེད། ལགས་སོ། གྱོང་ཆེན་པོ་རྒྱག་ཤག་སྒེར་ལ་འོང་། ཨ་ལས་ལགས་སོ། ཨ་ནི་དཔེར་ན་ཁྱེད་རང་ངོ་སྤྲོད་ཀྱི་སྐབས་སུ་ད་ཅི་གསུངས་སོང་བ། ད་འདི་སྔོན་ལ་གསུངས་ཚར་བ་ཡིན་གསུངས་སོང་། ཡིན་ནའི་ཁྱེད་རང་ད་ལུག་རྫི་ལོ་16་གནང་བ་ཡིན། དེ་ནས་དམག་མིའི་ནང་ལ་ཞུགས་པ་གསུངས་ཡ། འདི་ཚོ་ཞིབ་ཕྲ་ལོ་ག་དུས་ད་འདི་འདྲ་ངོ་སྤྲོད་ཡང་ཞིབ་ཕྲ་ཞིག་གནང་དང་། ཡ་ད་དེ་འདི་འདྲ་རེད། ང་རང་ལོ་16་བར་དུ་ད་ཅིག་ང་རང་ལོ་50་རེད། ད་ལྟ་དེ་ནས་ཅིག་རང་ལོ་16་བར་དུ་ལུག་རྫི་བྱེད་བསྡད་པ་ཅིག་ད་དེ་ནས་82་ནས་96་བར་དུ་དམག་མི་བསྡད་བསྡད་པ་ཅིག་རེད། ལོ་14་འདུག་སེ་རེད། ལགས་སོ། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས། ད་ད་ལྟ་དཔེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་ལྟ་བུ་ཡིན་ན་ད་རང་བཙན་དང་དབུ་མ་ཟེར་ཡ་རྩོད་པ་མང་པོ་ཅིག་ཡོད་རེད་པ། ཁྱེད་རང་གི་ཆབ་སྲིད་ལངས་ཕྱོགས་འདི་དབུ་མའི་ལམ་ནས་ཕེབས་ཀྱི་ཡོད་གསུང་གི་འདུག་ཡིན་ན་ཁྱེད་རང་འགྲེལ་བཤད་མང་པོ་ཅིག་ནང་ལོགས་ཡིན་ནའི་ཡང་ང་ཚོས་རང་བཙན་རྩོད་མཁན་ཚོས་ཟུར་དུ་བསྐྱུར་དགོས་ཡག་ཅིག་མ་རེད་གསུང་ཡག་ཅིག་དང་། ད་ག་ནང་བཞིན་ག་སོ་རེད། རྒྱ་ནག་གཞུང་དང་ད་གྲོས་མོལ་བྱེད་པའི་སྐབས་སུ་དེ་ཚོ་ཡང་དགོས་ཡག་ཅིག་ཡིན་པ་གསུང་གི་འདུག་འདི་ཚོའི་ཐོག་ལ་འགྲེལ་བཤད་གནང་ཤག་ཡིན་ནའི་དེ་ང་ཚོ་ད་རིང་ཞིབ་ཕྲ་ཅིག་འགྲེལ་བཤད་ཞིག་གནང་དང་། ད་དུས་ཚོད་ཡོད་པ་ཡིན་ན་ད་ངས་ན་དུས་ཚོད་ཡོད་རེད། གསུང་རོགས་གནང་། དུས་ཚོད་འདུག་ཡ་ཡ། ད་དེ་དབུ་མ་དང་རང་བཙན་གྱི་གནས་ཚུལ་དེ་དེ་འདྲ་རེད་བ། སྤྱི་བཏང་གི་དམངས་གཙོ་རེད། ང་ཚོ་རང་བཙན་རྩོད་ཆོག་རེད། དབུ་མ་རྩོད་ཆོག་ག་རེ་ཡིན་པ་ནས་ཁོ་ཚད་དང་ལྡན་པ་ཅིག་རྩོད་དགོས་རེད་བ། རེད་མ་རེད། དེ་རེད། ད་ལྟ་དབུ་མ་རྩོད་དེ་ངས་དེ་ལ་ཅིག་ངས་ཀྱི་ཚིག་གི་ཚད་ལོངས་པོ་ཞིག་སྒང་ལ་དབུ་མ་རྩོད་ཀྱི་འདུག་ངས་བསམ་གྱི་མེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ད་ཅིག་དབུ་མའི་ལམ་ལ་ལམ་ཁ་ཡོད་བསྡད་པ་ཅིག་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ངོས་ལེན་ཡོད་བསྡད་པ་ཅིག་ཡག་པོ་རེད་མ་གཏོགས། ང་རང་ཚོ་སྒེར་གྱི་ངོས་ནས་དབུ་མའི་ལམ་ལ་ཅིག་ཞེ་པོ་ཅིག་འགན་འཁུར་བའི་ཐོག་ནས་ཅིག་བྱེད་བསྡད་ཀྱི་ཡོད་རེད། ངས་ལབ་ཐུབ་ཀྱི་མེད་ཟེར་ཅིག་རེད། ད་ལྟ་ཡིན་ན་ཡིན་ཅིག་ཁ་སང་སྔོན་མ་ངས་ཞུ་རྒྱུ་བྱུང་། ད་ལྟ་ཡིན་ན་ད་ག་རང་ཞུ་གི་ཡོད། རང་བཙན་རྩོད་མཁན་ཡིན་པ་ན་རེད། ད་ག་ནང་བཞིན་གྱི་ཅིག་ཚད་མཐོན་པོ་སྒོ་ནས་རྩོད་དགོས་ཀྱི་རེད་མ་གཏོགས་ཟེར་ལ། ད་ག་ཅིག་མིང་ཅིག་འཁྱེར་ནས་དེ་བ་ཅིག་རྐུབ་བཀྱག་ཅིག་སྒང་བསྡད་ནས་བསྡད་ཡག་གི་གོ་སྐབས་ཅིག་རང་བཙན་ལ་དེ་ནས་ཕན་ཐོགས་མ་རེད་བ། ཅིག་མི་ལ་གསལ་བཤད་འགྲེལ་བཤད་འགན་ག་རེ་འཁྱེར་དགོས་ན་འཁྱེར་དགོས་ཀྱི་རེད་བ། སྤྱི་བཏང་གི་ད་ལྟ་ང་རང་གི་ཅིག་ལངས་ཕྱོགས་དེ་དབུ་མ་རེད། གསལ་པོ་རེད། དེ་སྐྱབས་མགོན་རིན་པོ་ཆེ་གི་ཐབས་ལམ་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་ཅིག་དམིགས་ཡུལ་བཟང་པོ་ཞིག་སྒང་ལ་དེ་གནང་ཡོང་དུས། དེ་ལ་ང་ཚོ་གི་དབུ་མ་མེད་ལབ་ས་ཁྱོན་ནས་ཡོད་མ་རེད། ང་ཚོ་འབད་བརྩོན་བྱེད་ཀྱི་རེད། བྱེད་དགོས་ཀྱི་རེད། ད་ག་ནང་བཞིན་གྱི་རྒྱ་ནག་གིས་དབུ་མའི་ལམ་རང་ལ་ཁོ་ཚོ་ང་ཚོ་ལ་གོ་སྐབས་སྤྲད་དགོས་ཀྱི་རེད་མ་གཏོགས་ས་ལ། དེ་འདྲས་ཅིག་རྒྱལ་བ་རིན་པོ་ཆེའི་བཞུགས་ཐོག་སྤྲད་དགོས་ཀྱི་རེད་མ་གཏོགས་ས་ལ། ཁོ་རང་ཚོ་ལ་གྱོང་ཆེན་པོ་ཞིག་རག་གི་ཡོད་པ་ཁོ་ཚོ་གིས་རྩིས་རྒྱག་ཐུབ་ཀྱི་རེད་ཟེར་གྱི་རེད། ལགས་སོ། དེ་ཡོད་འགྲོ་ཟེར་གྱི་རྒྱག་དགོས་ཀྱི་རེད་ལབ་ཀྱི་རེད། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས། ད་ལྟ་གོང་ལ་གསུང་ཡ་བྱས་པ་ཡིན་ན། ད་ལྟའི་གི་མི་ཚང་མས་དབུ་མའི་ལམ་ལ་བསྐྱོད་དགོས་རེད་ཟེར་བྱས། ད་མ་ཎི་སྐྱོར་བ་ནང་བཞིན་སྐྱོར་གྱི་འདུག་གསུང་ཡ་འདི་ག་རེ་གསུང་གི་ཡོད་རེད། ད་ཨ་ནི་འདིའི་ཐོག་ལ་བྱེད་ཡ་མ་འདང་པ་ག་རེ་གསུང་གི་ཡོད། ཡ། ངས་འདི་ཞུ་རོགས། དབུ་མའི་ལམ་འདི་ད་ཅིག་གི་ཕལ་ཆེར་ཅིག་གི་ད་ཅིག་གི་དབུ་མའི་ལམ་ལ་ད་མ་ཎི་དང་གཅིག་པ་རེད་ངས་ལབ་བསྡད་དེ་ག་རེ་ཟེར་ན། དབུ་མའི་ལམ་མ་ཎི་དེ་རྩ་ཆེན་པོ་ཡིན་པ་གསལ་པོ་ཧ་གོ་གི་རེད། ང་ཚོ་གི་ཅིག་གི་ནང་པ་ཡིན་ཚིག་འདོན་བསྡད་ཅིག་དང་། ད་ག་ནང་བཞིན་རྟ་མང་དགོན་གྱི་ཞེ་དྲག་འདུག་བོད་སྐད་ཚིག་གཅིག་ཤེས་གི་མ་རེད། མ་ཎི་འགྲེལ་བཤད་རྒྱག་ཟེར་ན་རྒྱག་ཡ་མེད་བསྡད་པ་ཅིག་རེད། ག་རེ་རེད་ཟེར་ན། ད་ག་ནང་བཞིན་གྱི་ཅིག་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་རེད། དབུ་མའི་ལམ་ལ་བསྡད་ཅིག་མ་བྱུང་ཚེ་ལ། དབུ་མའི་ལམ་གྱི་ཚོགས་མི་ལ་ངས་སྐད་ཆ་དྲིས་བྱུང་། དབུ་མའི་ལམ་ལ་ང་ཚོ་ག་རེ་བྱེད་དགོས་འདུག་ག་འདྲ་རེད་ཟེར་ན། གུ་རུ་གཅིག་ལང་ཀ་རེད་ཟེར་ལག་པ་ཕྱག་རྒྱ་བྱེད་བསྡད་མ་གཏོགས་ལ་གལ་མེད་བསྡད་པ་ཅིག་རེད། དེ་ཕྱིར་ངས་མ་ཎི་དང་ཁྱད་མེད་པ་ཅིག་བརྩིས་བསྡད་ཀྱི་འདུག་དེ་མིན་པའི་ཐོག་ནས་ཅིག་ང་ཚོ་གི་དབུ་མའི་ལམ་དེ་ཟུར་ཞིག་ནས་བཀྱག་བསྡད་ཀྱི་བཀྱག་དགོས་ཡ་གི་ཅ་ལག་ཅིག་རེད་བསྡད་ཤག་ང་ཚོ་སྤུ་གུ་ཡིན་པ་ན་ཅིག་ཡག་པོ་དགོས་དགོས་ན་ཅིག་ཟུར་ཞིག་ནས་བཀྱག་དགོས་རེད། ཕ་མ་ཡག་པོ་དགོས། སློབ་ཕྲུག་ཡག་པོ་དགོས། སློབ་གྲྭ་ཡག་པོ་དགོས། དགེ་རྒན་ཡག་པོ་དགོས་ལབ་བསྡད་ཅིག་དེ་བཀྱག་པ་ན་ཅིག་ཌོག་ཊར་དང་ཨིན་ཇི་ནི་ཡར། ད་ག་ནང་བཞིན་གྱི་སའིན་ཊིསི་གི་གནས་ཚད་སླེབས་ཀྱི་རེད་ལབ་བསྡད་ཅིག་རེད་བ། བརྒྱ་ཆ་མཐོན་པོ་ཅིག་ད་ག་ནང་བཞིན་དབུ་མའི་ལམ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཟུར་ཅིག་བཀྱག་བསྡད་ཡོད་རེད། ད་ག་ནང་བཞིན་བོད་ལ་རང་སྲོག་བློས་བཏང་བྱེད་མཁན་བཀའ་དྲིན་ཆེན་པོ་དེ་ཚོ་གིས་ཟུར་ཅིག་བཀྱག་བསྡད་ཡོད་རེད། དེ་ནི་ཟུར་གཉིས་འདི་ཤོར་བསྡད་པའི་བཟོ་འདྲ་ཅིག་ངས་མཐོང་བསྡད་ཀྱི་ཡོད་རེད། འདི་ཟུར་གཉིས་འདི་ང་ཚོ་བཀྱག་དགོས་ཀྱི་རེད། ད་ད་ལྟ་འགྲེལ་བཤད་ཞུ་ཡས་ཀྱི་གོ་སྐབས་ཡོད་ན་ང་ད་ལྟ་ཅིག་ཞུ་ཆོག་པ་ཅིག་ལགས། གསུང་རོགས་གནང་། ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་གིས་ཟུར་ཅིག་བཀྱག་འདུག་འདི་བཤད་མ་དགོས་རེད། ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ད་ག་ནང་བཞིན་གྱི་ཅིག་ལོ་ནས་ལོ་ཁོང་གི་མཛད་འཕྲིན་རྒྱས་རུ་དང་ཅིག་མཚན་སྙན་གྲགས་ཆེ་རུ་མ་ཞིག་འགྲོ་བསྡད་ཀྱི་ཡོད་མ་རེད། འདི་རེད། དེ་ནས་བོད་ལ་བསྡད་མཁན་ཚོ་དངོས་གནས་ཅིག་རེ་བ་ཆེན་པོ་ཞེ་པོ་བྱས་ནས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ་དང་ཕེབས་ཐུབ་པ་དང་། ད་ག་ནང་བཞིན་བོད་ལ་བདེ་སྐྱིད་ཀྱི་ཉི་མ་ཞིག་ཤར་གྱི་རེད་དྲན། དེ་འདྲའི་རེ་བ་བྱས་ནས་རང་སྲོག་བློས་བཏང་མང་པོ་བྱས་ཡོད་རེད་དེ། ཡིན་ན་ད་ག་ནང་བཞིན་ང་ཚོ་དེ་ལ་ཅིག་འགན་ཞིག་འཁྱེར་བའི་ཐོག་ནས་བྱེད་དགོས་ཀྱི་རེད་དེ། ངས་འདུག་ས་དེ་དུས་བྱེད་ཐུབ་པ་གང་བྱུང་མ་སོང་ལབ་ཡ་ཅིག་འདི་རེད། འདི་བྱེད་ཐུབ་པ་ག་རེ་བྱས་ནས་བྱུང་མ་སོང་ལབ་པ་ན། ད་ཞེ་པོ་ཞིབ་ཕྲ་ཅིག་ཡང་ཅིག་ཆབ་སྲིད་ཀྱི་བབ་དང་ངས་ཞུ་མ་དགོས་བྱས་རེད་བ། དེ་གཅིག་བྱས། དེ་ནས་ད་ག་ནང་བཞིན་གྱི་བོད་ལ་རང་སྲོག་བློས་བཏང་བཏང་མཁན་རྣམ་པ་ཚོ་ལ་ངས་ཀྱི་ཞུ་བསྡད་དེ་ཡིན། ང་ཚོ་འདི་ནས་གལ་བྱེད་ཐུབ་མ་སོང་། ཁྱེད་རང་ཚོ་རང་སྲོག་བློས་བཏང་མ་བྱེད་རོགས་བྱེད། ད་དུང་ད་དེ་ཅིག་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་འདོད་ཡོད་བསྡད་པ་དང་དེ་འདྲས་རེད་དེ། ཅིག་ཁྱེད་རང་ཚོ་སྐུ་ཚེ་བརྟན་པོ་བྱུང་ན་རྒྱལ་བ་རིན་པོ་ཆེ་མཇལ་ཐུབ་ཀྱི་རེད། དེ་ངའི་སྨོན་ལམ་ཡོད་ལབ་ཅིག་དང་། ད་ག་ནང་བཞིན་གྱི་ཟུར་གཅིག་ཁོང་ཚོ་གིས་ག་འདྲས་བཀྱག་འདོད་ལབ་པ་ན། ང་ཚོ་རྒྱ་མི་གིས་ད་ཕལ་ཆེར་གསལ་པོ་ཁོང་ཚོ་ཧ་གོ་བསྡད་ཀྱི་ཡོད་རེད། ཅིག་བོད་པ་ལབ་མཁན་དེ་རང་སྲོག་བློས་བཏང་བྱེད་ཐུབ་མཁན་ཅིག་མི་ཅིག་རེད་བསྡད་ཤག་ཡིན་ན་ད་ལྟའི་ས་ལ་བླ་མའི་བཀའ་དང་ནང་པའི་ཆོས་ཅིག་ནས་ཁོ་རང་གཅིག་པུ་ཤི་གི་འདུག་ད་ཅིག་མ་འོངས་པ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ང་ཚོ་པར་ལི་མེན་རེད། ད་ག་ནང་བཞིན་ནུ་ཀི་ལི་ཡར་སི་ཊེ་ཤན་རེད། ག་པར་ན་གནོད་སྐྱེལ་བ་དང་མ་སྐྱེལ་བ་དེ་འདྲ་ཡོང་སྲིད་ཀྱི་མ་རེད། སྐྱེལ་སྲིད་ཀྱི་རེད། ག་རེ་ཡོང་སྲིད་ཀྱི་རེད། ཁོང་ཚོ་མེན་ཊ་ལི་སེ་ཊ་ཨབ་རེད། དེ་གསལ་པོ་རེད། ཟུར་གཉིས་འདུག་བཀྱག་དེ་རེད། ཟུར་གཅིག་དེ་ག་འདྲས་སེ་བྱེད་དགོས་འདུག་ཟེར་ན། ང་ཚོ་Standard and Stable Business Quality Education་དེ་ང་ཚོ་བཀའ་སྤྱི་གཉིས་ཀྱི་ལམ་སྟོན་འོག་ལ་བྱེད་དགོས་ཀྱི་ཡོད་རེད་དེ། དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ལབ་པ་ན། ང་ཚོ་དབུ་མའི་ལམ་གྱི་མི་དེ་བརྒྱ་ཆ་ག་ཚོད་ཚང་དགོས་ཀྱི་འདུག་ཟེར་ན། གཅིག་གི་དཔལ་འབྱོར་གྱི་རྒྱབ་ལྗོངས་ཡག་པོ་དང་ཤེས་ཡོན་གྱི་གནས་ཚད་མཐོན་པོ་དགོས་ཀྱི་འདུག་ཟེར་དེ་གསལ་པོ་ཡིན། དེ་ག་རེ་བྱས་ནས་ཞུ་དགོས་ལབ་པ་ན། གཅིག་གི་ནེ་པ་ལི་དེ་ཧིན་དི་རྒྱལ་ཁབ་ཡིན་པ་དང་། ད་ག་ནང་བཞིན་གྱི་ཧིན་དི་ཆོས་བྱེད་མཁན་ཞིག་རེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་ཀི་རི་ཤན་ལ་འགྱུར་འགྲོ་གི་རེད། ག་རེ་བྱས་ནས་འགྱུར་དགོས་རེད་ཟེར་བ་ན། ཡེ་ཤུ་ཁོ་དཔལ་འབྱོར་དཀའ་ངལ་འཕྲད་བསྡད་ཡོད་རེད། བ། གཅིག་སློབ་གྲྭ་ཧྥི་རི་བཏང་བསྡད་ཡ་དང་དེ་འདྲས་ཡོང་བསྡད་ཡོད་རེད། ད་ག་ནང་བཞིན་ང་རང་ཚོ་མི་གཉིས་ལ་ཆ་བཞག་པ་ན། གཅིག་སློབ་སྦྱོང་ཡོད་མཁན་དང་མེད་མཁན། སློབ་སྦྱོང་ཡོད་མཁན་དེ་ཉམ་ཆུང་ཅིག་དང་། གཅིག་སློབ་སྦྱོང་མེད་མཁན་དེ་རྒྱུ་ཆེན་པོ་ཨར་ཆེན་པོ་བྱས་ན། སློབ་སྦྱོང་ཡོད་མཁན་དེ་ག་པར་ཁྲིད་ཁྲིད་ཆགས་བསྡད། ད་ཁོ་གི་གཅིག་དཔལ་འབྱོར་གྱི་རག་ཡག་གི་གོ་སྐབས་བྱས་ན། ད་ག་ནང་བཞིན་གྱི་གཅིག་དཔལ་འབྱོར་དེ་གཅིག་སློབ་སྦྱོང་ཡོད་བསྡད་མཁན་དང་གཅིག་ཨར་ཆེན་པོ་ཅང་དགོས་ཀྱི་མི་འདུག་དཔལ་འབྱོར་ལབ་ཡ་དེ་གཅིག་ཕལ་ཆེར་གཅིག་སོ་སོའི་བསོད་ནམས་ཡོད་པ་ན་གཅིག་རག་བསྡད་མཁན་ཆགས་བསྡད་ཀྱི་འདུག་དེ་འདྲས་ཕྱིན་པ་ན་གཅིག་སློབ་སྦྱོང་ཡོད་མཁན་ཨར་ཆེན་པོ་ཅིག་ཡང་ཁོ་གི་ག་པར་ཁྲིད་ཁྲིད་ཆགས་བསྡད་ཅིག་དེ་བྱས་ནས་དཔལ་འབྱོར་རྒྱབ་ལྗོངས་ཡག་པོ་དང་ཤེས་ཡོན་གྱི་གནས་ཚུལ་མཐོན་པོ་དགོས་ཟེར་འདི་རེད། དེ་འདྲའི་ཅིག་གི་མི་དེ་མི་སུ་གཅིག་གི་སྐད་ཆ་ཉན་གི་མ་རེད། སྐད་ཆ་མ་ཉན་ཡོང་དུས་དེ་ནས་མི་དེ་ག་རེ་བྱས་རེད། བདག་པོ་རྒྱག་ཡ་དེ་ཆོས་དང་རིག་གཞུང་རེད། གཙོ་ཡ་དེ་སོ་སོ་རྒྱལ་ཁབ་ཐོབ་ཐང་དང་མི་རིགས་ཐོབ་ཐང་རེད་བསྡད་དགོས་རེད། དེ་བྱེད་དུས་ཁོ་ཨི་ལི་ཇི་བལ་ཀེན་ཌི་ཌེ་ཊི་ཅིག་ད་ཕལ་ཆེར་དབུ་མའི་ལམ་གྱི་ཆགས་བསྡད་དགོས་རེད། དེ་བྱས་ནས་ང་ཚོ་དེ་གས་དེ་བྱེད་དགོས་ཀྱི་འདུག་དེ་ད་ལྟ་བར་དུ་བྱེད་ཐུབ་མ་སོང་། ད་ཅིག་འབད་བརྩོན་གནང་དགོས་ཀྱི་ང་རང་ཆགས་པ་འདི་དཔེ་ཚད་མཐོན་པོ་སྒོ་ནས་འབད་བརྩོན་བྱེད་ཀྱིན་ཞུ་ཡ་ཅིག་དེ་རེད། ལགས་སོ། ང་ཚོ་ད་ལྟ་2016ལོའི་གི་སྲིད་སྐྱོང་གི་འོས་མིའི་ཐོག་ལ་རང་ངོས་ནས་བཞེངས་གནང་མཁན་བཀྲ་ཤིས་སྟོབས་རྒྱལ་ལགས་མཉམ་པོ་བཅར་འདྲི་ཞུ་གི་ཡོད། ད་ལྟ་ང་ཚོ་མུ་མཐུད་ནས་བཅར་འདྲི་ཞུ་གི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེས་པའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། གོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ལགས་སོ། བཀྲ་ཤིས་སྟོབས་རྒྱལ་ལགས། ད་ཁྱེད་རང་གི་གོང་ལ་ཡ་ཁྱེད་རང་གི་ཉམས་མྱོང་དང་ད་ག་ནང་བཞིན་ཁྱེད་རང་ངོ་སྤྲོད་ཐོག་ལ་ཡ་ད་གསལ་པོ་བྱུང་སོང་བསམ་གྱི་འདུག་ད་སྤྱིར་བཏང་སྲིད་སྐྱོང་ལ་བཞེངས་མཁན་ཅིག་ཡིན་པའི་ངོས་ནས་གཞུང་སྲིད་འཛིན་སྐྱོང་ཐད་ཀྱི་ཉམས་མྱོང་དང་ད་ག་ནང་བཞིན་ཕྱག་ལས་ཀྱི་དམིགས་ཡུལ་དེ་ཚོ་ག་འདྲ་ཞིག་ཡོད་མེད་ཡང་ངོ་སྤྲོད་ཞིག་གནང་དང་། ད་འཛིན་སྐྱོང་གི་དེ་ངས་ཀྱི་ཅིག་ད་ལྟ་ངས་སྐད་ཆ་དེ་ཅིག་མགྱོགས་པོ་འདྲ་བཤད་དགོས་ཡ་དེ་ག་རེ་བྱུང་ཟེར་བ་ན། ཅིག་དུས་ཚོད་མེད་པའི་དེ་འདུག་ཅིག་བཤད་པ་ཡིན། ད་ངས་ཅིག་དུས་ཚོད་དེ་ཡོད་པ་ན་ངས་འདུག་ལྷོད་ལྷོད་བྱས་ནས་ཅིག་ཞུ་ཆོག་པ་ཅིག་མི་མང་ཚང་མ་ལ་དེ་ཡིན། ལགས་སོ། ད་ལྟ་དེ་ཅིག་ཞུ་ཡ་དེ་དེ་ཡིན། འཛིན་སྐྱོང་དེ་ད་ཅིག་ངས་ཀྱི་མཐོང་བསྡད་པ་དང་ང་རང་གི་ཅིག་འབད་བརྩོན་བྱེད་བསྡད་པ་དེ་ལོ་མང་པོ་ཅིག་རེད། དེ་ཡིན་ན་ང་ཅིག་རྐུབ་བཀྱག་སྒང་ལ་བསྡད་ནས་ངས་ཉམས་མྱོང་དེ་ཡོད་མ་རེད་དེ། དེ་མེད་པ་ཡིན་ན་ཅིག་འགྲིག་འགྲིག་ཡོད་པ་ཅིག་མི་མང་གིས་ངོས་འཛིན་གྱི་འདུག་ག་རེ་ཟེར་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡི་དེ་གི་ཉམས་མྱོང་དེ་མེད་པ་གསལ་པོ་རེད། དེ་ཁོ་མི་མང་གིས་ངོས་ལེན་བྱེད་ཀྱི་འདུག་ཟེར་ཅིག་འདི་རེད། དེ་སྒང་ལ་ངས་ཀྱི་འཛིན་སྐྱོང་དེ་བཀའ་ཤག་ང་ཚོ་གི་ཅིག་བཀའ་བློན་བདུན་ཡོད་རེད། ང་བརྩིས་པའི་གི་ད་ཅིག་ངས་ཀྱི་འཛིན་སྐྱོང་བཀའ་ཤག་གི་དེ་གི་ཉམས་མྱོང་དེ་བཀའ་ཤག་གི་བཀའ་བློན་དེ་གའི་ཉམས་མྱོང་དེ་ཚད་མཐོན་པོ་དགོས་ཀྱི་རེད་བསམ་ཡ་ཅིག་འདི་ངེད་ཀྱི་བསམ་བློ་ནང་ལ་ཡོད་ཟེར་ཅིག་ད་ད་ག་ནང་བཞིན་ངས་བཀའ་ཤག་ཁ་སང་VOT ལ་ཞུས་པ་ཡིན། བཀའ་ཤག་བདམས་ཚར་ཡིན་ང་རང་གི་ངོས་ནས། ཡིན་ན་ཅིག་བཀའ་ཤག་དེ་དེ་འདྲས་ཅིག་བདམས་ཡོད། ད་སྤྱི་བཏང་གི་འགྲོ་སྟངས་བྱས་པ་ན་སྤྱི་འཐུས་ཀྱི་ད་ཅིག་སྐྱོན་བརྗོད་མེད་པ་ཅིག་དགོས་ཀྱི་རེད་དེ། ཡིན་ན་ད་མི་དེ་གས་དེ་བརྒྱ་ཆ་མཐོན་པོ་ཞེ་པོ་ཅིག་སྤྱི་འཐུས་ཀྱི་སྐྱོན་བརྗོད་བྱེད་རྒྱུ་དེ་ཕར་བཞག་དངོས་གནས་སྤྱི་འཐུས་དགའ་དགོས་ཡ་གི་ཤ་སྟག་ཅིག་བདམས་ཡོད་ཟེར་ཅིག་ཡིན། ལགས་སོ། དེ་གི་ད་སོ་སོ་སོ་གི་ལྷན་ཁང་སོ་སོ་སོ་འདུག་བྱས་ནས་འཛིན་སྐྱོང་ཁང་འདུག་ཟེར་འགྲོ་བསྡད་ཀྱི་རེད། ད་ཁྱེད་རང་གི་འཛིན་སྐྱོང་གི་ཕྱག་ལས་དེ་ཚོ་ད་བཀའ་བློན་རྣམ་པ་བསྐོ་བཞག་གི་ཐོག་ནས་ད་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་གི་ཡིན་གསུང་གི་ཡོད་རེད་པ། རེད། འདི་རྒྱ་རྒྱ་རེད་པ་ལ། ལགས་སོ། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས། ད་ད་ལྟ་ང་ཚོའི་དཀའ་ངལ་ཆེ་ཤོས་དེ་བོད་ཕྱི་ནང་གཉིས་ཀ་གས་བསྡད་ཡོད་རེད། བོད་ནང་གི་བོད་མི་ཚོ་ལ་རང་དབང་མེད་པའི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་དཀའ་ངལ་དེ་ཚོ་སེལ་ཡག་གི་ཆེད་དུ་གལ་སྲིད་ཁྱེད་རང་ད་སྲིད་སྐྱོང་ལ་ཡ་འོས་འདེམས་བྱུང་བ་ཡིན་པ་ཡིན་ན། བོད་དོན་གྱི་ཐག་གཅོད་ཐོག་ལ་ཡ་བསམ་བློ་གསར་པ་དང་བྱ་ཐབས་གསར་པ་དེ་ཚོ་ག་རེ་ག་རེ་ར་ཞིག་གནང་ཡག་གི་འཆར་གཞི་ཡོད་ན། ཡ་འདི་དེ་འདྲ་རེད། དང་པོ་དེ་ལ་ཅིག་ངས་དེ་རིང་ང་འཁོད་ནས་སང་ཉིན་ངས་ཅིག་བོད་ལ་ཅིག་བདེ་བ་སྤྲད་ཐུབ་ཀྱི་རེད་ཟེར་དེ་ངས་ལབ་ཐུབ་ཀྱི་མ་རེད། ང་ཕར་བཞག་ན་གཞན་པ་གིས་ཕལ་ཆེར་ལབ་ཀྱི་ཡོད་ཀྱི་མ་རེད་ལབ་ཡ་ཅིག་རེད། ངས་གི་ག་རེ་བྱེད་ཀྱི་རེད་ཟེར་ན། ང་ཚོ་གཞིས་ཆགས་སྲ་བརྟན་ས་ཐོག་གནས་ཐུབ་པའི་གི་སྒང་ལ་ང་ཚོ་གི་quality education དང་ད་ག་ནང་བཞིན་གྱི་མི་གི་གནས་ཚད་མཐོན་པོ་ཞེ་པོ་ཅིག་བཟོ་ཐུབ་པ་ཡིན་ན། དེ་ནས་ཅིག་གི་quality education གི་སྒང་ནས་ད་ཅིག་ལོ་ལོ་ལ་ཅིག་ ཚད་ལྡན་གྱི་ཤེས་ཡོན་སློབ་སྦྱོང་སྤྲད་ཡིན་གསུང་གི་ཡོད་རེད་པ། འདི་བྱེད་ཐུབ་པ་ན་ང་ཚོ་འཛམ་བུ་གླིང་འདི་ནང་ལ་ཅིག་གི་ཡག་པོ་གནས་ཚད་མཐོན་པོ་སྒང་ལ་ལས་ཀ་བྱེད། རྒྱལ་ཁབ་ག་བ་ཡིན་ན་ལས་ཀ་བྱེད་ཐུབ་མཁན་དང་ད་ག་ནང་བཞིན་གྱི་ཅིག་engineer doctor ད་ག་ནང་བཞིན་scientist ང་ཚོ་ལ་ཅིག་ལོ་ལ་200 300ཐོན་བསྡད་པ་དང་ད་ག་ནང་བཞིན་དེ་འདྲས་ཅིག་སྟོང་ཕྲག་མང་པོ་བྱུང་བ་ན་ང་ཚོ་མི་རིགས་འདི་ཕྱུག་པོ་ཆགས་ཐུབ་ཀྱི་རེད། ཤེས་ཡོན་སློབ་སྦྱོང་ལ་ཤུགས། དེ་འདྲའི་དེ་འདྲའི་སྒང་དེ་ནས་ང་ཚོ་ཅིག་བོད་ལ་ཅིག་བོད་མི་རྣམས་ལ་ཅིག་དེ་གི་ཁོང་ཚོ་ལ་ཕ་གི་ལ་ཅིག་དཀའ་ངལ་དེ་སེལ་ཐབས་ཀྱི་དེ་འདྲས་ཅིག་བྱེད་ཀྱི་རེད་མ་གཏོགས་ས་ལ་ད་འདྲས་ཅིག་ལམ་སང་ཅིག་བཞག་ས་དང་དེ་འདྲས་ཅིག་བཏང་ཡ་ཅིག་མི་འདུག་དེས་ན་ཅིག་འབད་བརྩོན་ཡག་པོ་ཐོག་ནས་ང་ཚོ་གི་ཅིག་ཕར་ཚུར་ལ་ཚོར་སྣང་དེ་ཕར་ཕྱོགས་ཀྱི་བོད་ལ་བཞུགས་མཁན་གྱི་ཚོར་སྣང་དེ་ང་ཚོ་རྒྱ་གར་ནང་ལ་བསྡད་མཁན་དང་ཕྱི་རྒྱལ་ནང་ལ་བསྡད་མཁན་གྱི་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་ནས། འོ་དེ་ཚོར་སྣང་ཡོད་པ་ཅིག་ད་ད་ག་ནང་བཞིན་གྱི་རྒྱ་མི་གིས་ད་ཡག་པོ་ཅིག་མ་བྱས་པ་ན་ཁོང་ཚོ་མི་རིགས་འདི་ཡག་པོ་ཞེ་པོ་འགྲོ་གི་འདུག་ཡར་རྒྱས་འགྲོ་གི་འདུག་ད་ཁོང་ཚོ་ལ་ཅིག་དཀའ་ལས་སྤྲད་པ་ན་ང་ཚོ་ལ་ལས་སླ་པོ་བཞག་ས་མ་རེད་བསམ་ཡ་ཅིག་བསམ་བློ་དེ་འདྲས་ཅིག་མ་འཁོར་རང་འཁོར་ཅིག་ངས་བཟོ་གི་རེད་ཟེར་གྱི་འདི་རེད། ལགས་སོ། ཨ་ནི་ད་དེ་ནས་གལ་སྲིད་ཁྱེད་རང་ད་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན། བོད་ནང་གི་བོད་མི་ཚོ་ལ་གཏམ་བཤད་དང་བཀའ་མོལ་དང་པོ་གནང་ཡ་ཅིག་བྱུང་བའི་གོ་སྐབས་བྱུང་བ་ག་རེ་གསུང་ས་རེད། བོད་མི་རྣམས་ལ་ད་ལྟ་ཁྱེད་རང་ཚོ་གི་ཚད་མཐོན་པོ་ཧ་ལས་པོ་ཡག་པོ་ཐོག་ནས་ཅིག་བོད་དོན་ལ་ཕྱག་ལས་གནང་བསྡད་ཀྱི་རེད། རྒྱ་མི་གི་གནོན་ཤུགས་འདིའི་འོག་ལ་བློ་ཁོག་དང་ལྡན་པ། དངོས་གནས་ཞེ་པོ་ཞིག་གནང་བསྡད་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཅིག་ད་དེ་ནས་ང་ཚོ་འདི་ནས་ད་ཁྱོན་ནས་མ་ནོར་མ་ཆག་པའི་ཐོག་ནས་བྱས་ནས་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་ག་ནང་བཞིན་ཕྱི་རྒྱལ་ལ་བཞུགས་མཁན་རེད། ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པའི་གི་འབད་བརྩོན་དང་ད་ག་ནང་བཞིན་བོད་ལ་སྐྱིད་པའི་ཉི་མ་ཤར་བ་གི་ང་ཚོ་འབད་བརྩོན་དུས་རྟག་ཏུ་རྒྱུན་མ་ཆད་པའི་ང་ཚོ་བྱེད་རྒྱུ་གི་སྨོན་ལམ་དང་ད་ག་ནང་བཞིན་འབད་བརྩོན་བྱེད་ཀྱི་ཡིན། བྱེད་རོགས་བྱེད་དེ་ཞུ་ཡ་ཡིན། ལགས་སོ། ད་ཁྱེད་རང་ཕྱི་ལོགས་ལ་གསུངས་སོང་། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་བོད་དོན་གྱི་གནས་ཚུལ་འདི་ཐག་གཅོད་ཡོང་ཡ་ལ་ཡ་རྒྱལ་སྤྱིའི་རྒྱབ་སྐྱོར་དགོས་ཀྱི་རེད། རྒྱལ་སྤྱིའི་རྒྱབ་སྐྱོར་དང་རྒྱལ་སྤྱིའི་གནོན་ཤུགས་ཀྱི་འོག་ལ་རྒྱ་ནག་ནས་ད་བོད་དོན་གྱི་གནས་སྟངས་འདི་ལ་ཡ་ཁས་ལེན་དང་འབྲེལ་མོལ་གནང་ཡ་ལ་ཡ་ཆ་རྐྱེན་བསྐྲུན་ཐུབ་པ་ཞིག་འདི་འདྲས་ཅིག་བཟོ་དགོས་ཀྱི་རེད་ཟེར་གྱི་ཡོད་རེད། ཁྱེད་རང་ངོས་ནས་བསམ་ཚུལ་དེ་ཚོ་གཉིས་ལ་ཡང་ཁ་ཅིག་གིས་ད་དེ་ཚོ་སོ་སོས་མ་ཐུབ་པ་ཡིན་ན་རྒྱལ་སྤྱིའི་གནོན་ཤུགས་དང་རྒྱལ་སྤྱི་ལ་རྐྱང་རེ་བ་བརྒྱབ་བསྡད་པ་ཡིན་ན་གྲུབ་འབྲས་ཡོང་གི་མི་འདུག་ཟེར་བྱས་ཕྱོགས་གཉིས་གསུང་མཁན་ཅིག་འདུག་བ། ཁྱེད་རང་གིས་ཕྱོགས་དེ་གཉིས་གཉིས་ལ་ཡང་དགོངས་ཚུལ་ག་རེ། གཉིས་མ་རེད་ད། འདི་མ་རེད་ད། ང་རང་ཚོ་གི་ཅིག་ད་ལྟ་ང་ཚོ་འདུག་སེ་ལྟ་བསྡད་པ་ན་ང་ཚོ་གི་ཆེད་དུ་དེ་གནང་བསྡད་མཁན་དེ་སྐྱབས་མགོན་རིན་པོ་ཆེ་ཙམ་མ་གཏོགས་ས་ལ་ང་ཚོ་གི་ཅིག་བྱེད་ཐུབ་ཡོད་མ་རེད་ད་ལབ་ཀྱི་མ་རེད། དེ་བརྒྱ་ཆ་མང་པོ་ཞེ་དྲག་རེད། རེད་བ། ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཅིག་རྒྱལ་སྤྱི་གི་ཅིག་རྒྱབ་སྐྱོར་རག་བསྡད་ཡོད་རེད། འདི་གསལ་པོ་རེད་འདི། རེད་བ། ད་ང་ཚོ་ང་རང་ཚོ་གི་འགན་འཁུར་ཐུབ་པའི་ཐོག་ལ་བྱས་པ་ན་ད་དུང་རྒྱལ་སྤྱི་གི་རྒྱབ་སྐྱོར་ཤུགས་ཆེར་དང་བཟང་རུ་འགྲོ་གི་རེད་བ། ང་ཚོ་ལས་ཀ་བྱེད་མཁན་ཅིག་ཡིན་པ་ཡང་ཅིག་དེ་བ་ཅིག་རོགས་པ་བྱེད་དགོས་ཀྱི་ན་ལས་ཀ་བྱེད་ཐུབ་མཁན་ཅིག་ན་ང་ཚོ་རོགས་པ་བྱེད་ཡ་ད་ག་རེ་བྱེད་ཀྱི་འདུག་བ། ད་གཞན་པ་ཅིག་ངོ་ཤེས་པ་དང་ཅིག་སྤུན་ཀྱག་ཡིན་པ་ན་ཁོ་ཆང་རག་འཐུང་དེ་ངས་ཅིག་བྱེད་མ་ལོ་བྱེད་ན་ཁོ་བྱེད་ཀྱི་མ་རེད་བ། ག་ལེ་ག་ལེ་ཉུང་རུ་ཉུང་རུ་འགྲོ་གི་རེད་བ། ང་རང་ཚོ་འགན་འཁུར་བའི་ཐོག་ནས་མ་བྱེད་པ་ཡིན་ན། འདི་རེད་བ། འདི་གསལ་པོ་ཆགས་སོང་བ་ད། ད་རྒྱལ་སྤྱིའི་ཐོག་ལ་རྒྱབ་སྐྱོར་དེ་རྒྱ་སྐྱེད་བཏང་ཐུབ་ཡ་ལ་ག་རེ་བྱེད་དགོས་རེད་སྒོམ་གནང་གི་འདུག་ཨ་རེ་ཁྱེད་རང་། དེ་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ཞེ་པོ་ཞིག་གནང་བསྡད་པ་རེད་བ། གནང་ཚར་བ་རེད། ད་དུང་ད་ག་རང་ཁོང་རང་རང་གི་བཀའ་དྲིན་མ་གཏོགས་ས་ལ། ད་ང་དང་ཁོ་དེ་བ་ཅིག་གཞན་པ་སུ་ཡིན་པ་ན་ཅིག་འགྲོ་བསྡད་ན་དེ་འདྲ་ཅིག་རེད་དྲན་གྱི་འདུག་མ་གཏོགས་ས་ལ། ཅིག་གིས་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་རག་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་རག་བསྡད་པ་རེད་མ་གཏོགས་ས་ལ། སྒེར་སོ་སོ་ཅིག་ཕན་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད་ངས་དྲན་གྱི་མེད་དེ། ངས་གལ་ཏེ་ང་རང་ལ་དེ་ནུས་པ་དེ་ཅིག་གིས་བརྒྱ་ཆ་ཉུང་བ་ཡིན། ཏན་ཏན་བར་དུ་སྐྱབས་མགོན་རིན་པོ་ཆེ་གནང་དེ་རེད། ད་ལྟ་ལ་གནང་གི་རེད། ཁོ་རང་བཞིན་ཅིག་རེད་ལབ་ཀྱི་རེད། ལགས་སོ། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་འདི་ད་བཙན་བྱོལ་ནང་ལོགས་ལ་གཅིག་པུ་མ་ཡིན་པར་བོད་ཕྱི་ནང་ཡོངས་ནས་ལྷག་པར་དུ་བོད་ནང་ལོགས་ནས་ཚུར་ཡིད་ཆེས་བློས་བཀལ་ས། བློ་བཅོལ་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་འདི་གཞུང་འདི་ཚགས་ཚུད་པོ་ཡོང་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་བར་དུ་ཚགས་ཚུད་གང་མིན་ཚད་ཅིག་བྱུང་བསྡད་ཡོད་རེད། ད་དེ་ལས་ཚགས་ཚུད་རུ་དང་ཡར་རྒྱས་བཏང་ཡ་ལ་ག་ཚོད་རེད། ད་མཐའ་ཡོད་མ་རེད་པ། ཁྱེད་རང་ངོས་ནས་ད་བཙན་བྱོལ་གྱི་སྒྲིག་འཛུགས་འདི་ཚགས་ཚུད་རུ་བཏང་ཡ་ག་རེ་ག་རེ་གནང་ས་རེད། དང་པོ་དེ་ལ་སྲ་བརྟན་སྲ་ཐོག་དེ་རེད། ད་གསལ་པོ་རེད། འདི་ལ་ཞུ་མ་དགོས་རེད། སྲ་བརྟན་སྲ་ཐོག་ག་རེ་གསུང་གི་ཡོད། གཞིས་ཆགས་སྲ་བརྟན་ལ་གནས་དགོས་ཡ་དེ་ང་ཚོ་རྒྱ་གར་ནང་ལ་མི་འབོར་ཤུགས་ཆེན་པོ་ཞིག་གནས་ཐུབ་དགོས་རེད། སོ་སོ་གི་ཅིག་འཚོ་བ་ཡག་པོ་སྐྱེལ་ཐུབ་པའི་ཐོག་ནས། འདི་རེད་བ། འོ་འདི་མིན་ན་ང་ཚོ་ཅིག་ཕྱི་ལོགས་ཞེ་པོ་ཅིག་འཐོར་ཕྱིན་པ་ན་སྤྱི་བཏང་གི་གཅིག་སྒྲིལ་ཡོད་ལབ་ཡ་ད་ཡོད་དེ། ཁོ་ལུས་ངག་ཡིད་ཀྱི་གཅིག་སྒྲིལ་ལབ་ཐུབ་ཀྱི་རེད། དེ་ན་དོན་གྱི་གཅིག་སྒྲིལ་དེ་བརྒྱ་ཆ་ཉུང་ཉུང་རེད་ཟེར་གྱི་རེད། དོན་གྱི་གཅིག་སྒྲིལ་དགོས་ས་ལ་ང་ཚོ་རུག་རུག་གོ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དེ། ད་གཞིས་ཆགས་ཚགས་ཚུད་བཏང་ཡ་ཐོག་ལ་ཡ་ཁྱེད་རང་ད་གཞིས་ཆགས་ནང་ཕྱི་ལོགས་ལ་འཚར་ལོངས་གནང་པའི་ཐོག་ནས་ཉམས་མྱོང་མང་པོ་ཞིག་ཡོད་པ་ཅིག་རེད། བྱས་ཙང་གཞིས་ཆགས་སྲ་བརྟན་བཏང་ཐུབ་ཡ་ལ་ཡ་ད་ལྟ་བར་དུ་ཐུབ་མེད་པ་ག་རེ་བྱུང་ཡོད་ན། ཨ་ནི་ཁྱེད་རང་ངོས་ནས་དེ་ལས་ཡག་ག་རེ་ག་རེ་གནང་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ཨ་ནི་ཐབས་ཤེས་ག་རེ་ག་རེ་ཡོད་རེད། ཕར་འགྲོ་ཚུར་འགྲོ་ཟེར་ཡ་གི་འཆར་གཞི་ཅིག་གནང་གི་འདུག་བ། གསུངས་བཞུགས་འདུག་བ། འདི་ཚོ་ག་རེ་གསུང་གི་ཡོད། ད་ ད་ཕྱི་རྒྱལ་ལ་ཕར་འགྲོ་ཚུར་ཡོང་ལབ་ཡ་དེ་ག་རེ་ཟེར་ན་ང་ཚོ་གི་work permit སྒང་ལ་ཕར་འགྲོ་ཅིག་དུས་ཚོད་སྒང་ལས་ཀ་སྔོན་མ་ཨི་ཟི་རལ་ལ་འགྲོ་གི་འདུག་ཨ། སི་ཊུ་ཌེན་ཊི་འགྲོ་དུས་འགྲོ་ལོག་དུས་ལོག་ཆོས་དང་རིག་གཞུང་འབྲེལ་མ་དགོས། བཟའ་ཚང་དང་འབྲེལ་མ་དགོས། སྒོར་མོ་འབུམ་ལྔ་དྲུག་གིན་ཡོང་གི་འདུག་ཨ། ད་ག་ནང་བཞིན་ཁེ་ན་ཌ་གཙོ་བྱས་པ་ཅིག་གི་རྒྱལ་ཁབ་མང་པོ་ཨི་ཟི་རལ་དང་ཚང་མར་འགྲོ་ས་ཡོད་བསྡད་པ་ཅིག་རེད་བསྡད་ཤག་དེ་སྤྱི་བཏང་གི་འཛམ་བུ་གླིང་ནང་འགྲོ་ས་ཡོད་བསྡད་པ་ཅིག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ལ་ད་དེ་རྐྱང་འགྲོ་ས་རག་ས་རེད་ཟེར་གྱི་རེད། དེ་བྱས་པ་ན་འགྲོ་དུས་འགྲོ་ལོག་དུས་ལོག་ལོ་གཉིས་གསུམ་རིང་ལ་ལས་ཀ་ག་རེ་ཡིན་པ་ན་ལོ་གཅིག་ཡིན་ན་ལོ་གཉིས་ཡིན་ན་དེ་ལས་ཀ་བྱེད་ཚུར་ལོག་ཡོང་ན་དེ་དུས་ཀྱི་དཀའ་ལས་རྒྱག་བཞག་པའི་དངུལ་དེ་ཚུར་འཁྱེར་ནས་ཅིག་འབུམ་20 30་ག་ཚོད་ན་དེ་གི་རྒྱ་གར་ནང་ལ་དངོས་གནས་ཅིག་standard and stable business བྱེད་ཐུབ་ཡ་གི་འབད་བརྩོན་བྱེད། དེ་འདྲའི་ལོ་10་ཞིག་ནས་ང་ཚོ་བྱས་པ་ན་གནས་ཚད་མཐོན་པོ་ཞེ་དྲག་ཆགས་ས་རེད། ང་ཚོ་མི་ཐོག་གང་ཚང་ཕྱི་རྒྱལ་ལ་ཕར་འགྲོ་ཚུར་ཡོང་བྱེད་དེ་དགོས་ཀྱི་མ་རེད། ཕར་ཐེངས་མ་གཅིག་གཉིས་འགྲོ་ཐུབ་པའི་ཐོག་ནས་ང་ཚོ་དེ་ལ་རྒྱ་གར་ནང་ལ་ཚོང་དངོས་གནས་ཚད་མཐོ་པོ་རྒྱག་ཐུབ་ཀྱི་རེད། དེ་འདྲའི་ནང་ལ་ང་ཚོ་ཇི་ལྟར་སྲ་བརྟན་གནས་ཐུབ་ཀྱི་རེད་མ་གཏོགས་ས་ལ་ད་ལྟའི་ས་ལ་ཁྱེད་རང་གིས་ད་གཟིགས་ཀྱི་ཡོད་ཀྱི་རེད་དེ་ངས་ཀྱིས་མཐོང་བསྡད་ཀྱི་འདུག་ཅིག་ད་ཉི་མ་ནས་ཉི་མ་ཉི་མ་ནས་ཉི་མ་མི་ག་ཚོད་འགྲོ་འགྲོ་ཅིག་ཕྱི་རྒྱལ་ལ་འགྲོ་ཐུབ་ཡག་གི་རེ་བ་མ་གཏོགས་ས་ལ་རྒྱ་གར་ལ་བསྡད་ཡག་གི་རེ་བ་ཅིག་དམིགས་ཡུལ་བྱེད་བསྡད་མཁན་དེ་ཉུང་ཉུང་ཅིག་རེད། དེ་འདྲའི་ནང་ལ་ང་ཚོ་སྣང་མེད་ཤོར་ནས་མི་ཡོད་ཚད་དེ་ཕྱི་རྒྱལ་ཡུལ་གྲུ་ཁག་སླེབས་ཚར་བ་དང་ད་ག་ནང་བཞིན་བོད་ནས་དེ་སླེབས་བསྡད་རྒྱུ་དེ་བོད་ལ་ཕར་ལོག་འགྲོ་བ་དང་དེ་འདྲ་བྱུང་བ་ན་ཅིག་གི་རྗེས་ལ་ཁ་སྐྱེངས་པོ་ཞེ་པོ་ཅིག་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ད་འཛམ་བུ་གླིང་གི་ད་ཅིག་གི་དད་པ་ཆེན་པོ་དང་རྩ་ཆེན་པོ་བརྩི་གི་ཡོད་རེད་དེ། ཡིན་ན་རྒྱ་མི་གི་ལག་ཆ་ལ་ད་སྐྱབས་མགོན་རིན་པོ་ཆེ་འདི་རེད། བོད་པ་རང་མི་འདུག་ཁོ་རང་ཚོ་པས་ལྡོག་ཚར་ཤག་ཁོ་རང་ལ་བརྩི་མཁན་ཡོད་མ་རེད་ལབ་མ་སྲིད་པ་དང་དེ་འདྲའི་ཅིག་འགྱོད་པ་སྐྱེ་ཡོང་མ་སྲིད་པ་མི་འདུག་ཨ། ཡོང་སྲིད་ས་རེད། ད་ལྟ་ང་ཚོ་གཞིས་ཆགས་སྲ་བརྟན་གནས་ཐུབ་ཡག་གི་ལས་འགན་འདི་ཤུགས་ཆེན་པོ་ཞིག་ཐོག་ནས་མ་བྱས་པས་ན་ཉི་མ་གཅིག་འགྱོད་པ་སྐྱེ་ཡ་མ་གཏོགས་འགྱོད་པ་སྐྱེ་བའི་ཉིན་མོ་དེ་ང་ཚོ་ཚར་ཚར་བ་རེད་ཟེར་གྱི་རེད། འདི་བྱས་ནས་གཞིས་ཆགས་སྲ་བརྟན་གནས་དགོས་ཀྱི་འདུག་ལབ་ཡ་དེ་ངས་ཀྱི་ཉི་མ་ཟམ་གདོང་རིན་པོ་ཆེ་སྐབས་ནས་2002དང་3ནས་བྱས་ནས་ངས་བཀྲབས་བསྡད་དེ་འདི་རེད། ད་དེ་འདྲས་ཡོང་ས་རེད། ཉི་མ་གཅིག་ག་རེ་ཡིན་ན་ཡག་པོ་ཅིག་མ་ཡོང་བའི་ཉེན་ཁ་འདུག་སྟེ་ཡོང་དགོས་ཡ་ལ་གཞིས་ཆགས་སྲ་བརྟན་གནས་དགོས་ཡ་དང་ད་ག་ནང་བཞིན་གྱི་རྒྱ་མཚོ་ཆུ་སྟོད་ཀྱི་ལས་འགུལ་ཟེར་ནས་ང་ཚོ་སློབ་སྦྱོང་བྱེད་དགོས་ཡ་དང་ད་ག་ནང་བཞིན་ང་ཚོ་སློབ་སྦྱོང་དེ་ཚོར་སྣང་གི་མཉམ་པོ་ལ་ཕྲུ་གུར་སློབ་སྦྱོང་བྱེད་དགོས་ཡ་དང་ད་ག་ནང་བཞིན་གྱི་income tax སྤྲད་མ་དགོས་པ་དེ་ང་ཚོ་དེ་ཚོང་རྒྱག་ཡ་གི་གོ་སྐབས་བཟང་རུ་འགྲོ་ཡ་དང་ད་ག་ནང་བཞིན་གྱི་ད་ལྟ་ཅིག་གི་དངུལ་མང་པོ་བསགས་ནས་དེ་ཅིག་གི་དངུལ་ནག་པོ་ཡིན་པ་ཅིག་ནག་ཚོང་རྒྱག་དངུལ་དེ་མ་རེད་དེ་ཁྲལ་མ་སྤྲད་པའི་དངུལ་སྤྲད་མ་ཤེས་པ་དང་སྤྲད་སྟངས་མ་ཤེས་པའི་དངུལ་གྱི་དེ་ཚོ་དཀར་པོ་ཆགས་ཐུབ་ཡ་ལ་ང་ཚོ་income tax དེ་exempted རག་གི་འདུག་དེ་ཚང་མ་ངས་ལབ་བསྡད་ཡ་དེ་འདི་རེད་བ། ང་ཚོ་སྲ་བརྟན་གནས་ཐུབ་ཡ་གི་གོ་སྐབས་དེ་སྒང་ལ་ངས་ལབ་བསྡད་ཀྱི་ཡོད་རེད་བ། ལགས་སོ། ཁྱེད་རང་གིས་གསུང་ཡ་ད་གི་དེ་ཚོ་ཞིབ་ཕྲ་གི་འགྲེལ་བཤད་དེ་ངས་སྤྱིར་བཏང་YouTube ནང་བླུགས་ཡོད་དེ་དེ་རིང་རྒྱག་ན་དུས་ཚོད་ཞེ་དྲག་མེད་བསྡད་པའི་རྒྱུ་རྐྱེན་ད་ནི་རྒྱག་ཡ་གི་གོ་སྐབས་དེ་རག་གི་མི་འདུག་ཨ། རེད་རེད། ཨ་ནི་ད་ད་ལྟ་ཡ་གི་བཙན་བྱོལ་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ལས་དོན་ནང་ལོགས་ལ་ཡ་ཁག་ཅིག་གསུངས་པ་ཡིན་ན་ད་བུད་མེད་གནས་རིམ་མཐོ་བའི་ནང་ལོགས་ལ་བུད་མེད་ཀྱི་གྲངས་འབོར་དེ་ཚོ་ཉུང་དྲགས་ཀྱི་ལ་སོགས་པ་གསུང་མཁན་དེ་འདྲ་ཡོད་རེད། དེ་ཚོའི་ཐོག་ལ་ཁྱེད་རང་གིས་ག་རེ་དགོངས་ཀྱི་ཡོད་ན། ཨ་ནི་གལ་སྲིད་ཁྱེད་རང་སྲིད་སྐྱོང་ལ་འཁོད་པ་ཡིན་ན་འཆར་གཞི་ག་རེ་ག་རེ་ཡོད་ན། བུད་མེད་ཀྱི་ཨེ་ལ། ནོ། བུད་མེད་གྲངས་འབོར་ཉུང་དང་ད་དེ་གཅིག་གི་བུད་མེད་ལ་ཐོབ་ཐང་ནི་ཆ་ཚང་ཡོད་རེད། རྒྱ་གར་དང་ད་ག་ཁ་ཆེ་ནང་བཞིན་དེ་འདྲས་མེད་པ་ཅིག་ང་ཚོ་གི་སློབ་གྲྭ་ཡིན་ན་ཐོབ་ཐང་རེད་དང་བུ་མོ་ལ་ཅིག་མ་བརྩེ་བ་དང་ཅིག་བུ་ལ་གཅེས་པ་མང་ང་བྱེད་པ་དེ་འདྲས་ཀྱི་ཁྱེད་རང་ཅང་བོད་པ་རེད་མཁྱེན་གྱི་རེད། དེ་གས་དགོས་ཀྱི་མེད་པ་རེད། ཁོ་རང་བཞིན་ཅིག་དེ་འདྲས་བྱུང་ཕྱིན་པར་མ་གཏོགས་ས་ལ་དེ་ལ་ཞེ་པོ་ཞེ་པོ་ཟབ་སྦྱོང་རྒྱག་ཡ་མི་འདུག་ད་དུང་། ལགས་འདི་སུ་ད་འཛིན་སྐྱོང་གི་གོ་རིམ་གནས་རིམ་མཐོ་བའི་ནང་ལོགས་ལ་ཡ་ད་འདང་གི་མི་འདུག་གསུང་ཡ་དེ་འདྲས་ཀྱི་སྐད་ཆ་དེ་གཟིགས་ཡོད་རེད། ད་དེ་ཅིག་གི་ད་ལྟ་ཡོད་བསྡད་པ་དེ་ཚོ་ནི་ཡག་ཐག་ཆོད་དངོས་གནས་ཅིག་རྒྱ་རི་སྒྲོལ་མ་ཟེར་དེ་ཚོ་ནི་མི་བཀའ་བློན་རེད་དེ་ཅིག་ཡག་ཐག་ཆོད་འདུག་བ། ཞེ་པོ་ཅིག་རེད་གསུང་གི་འདུག་བ། མི་ཚང་མ་གིས་དགའ་པོ་གནང་གི་འདུག་བ། དེ་བྱས་ད་ག་ནང་བཞིན་གྱི་ཅིག་ཕྱི་འབྲེལ་གྱི་བཀའ་བློན་རེད། བུད་མེད་མེད་བསྡད་པ་མ་རེད། ཡོད་བསྡད་པ་རེད། གནང་བསྡད་ཀྱི་རེད། ད་ག་ནང་བཞིན་ཅིག་ལྷན་ཁང་ནང་ལ་བུད་མེད་འདུག་མང་པོ་འདུག་ཟེར་ཅིག་རེད། ཡིན་ན་ཞིབ་ཕྲ་བྱས་ནས་ཅིག་གནས་རིམ་དེ་རེད། གནས་རིམ་དེ་ལ་འགྲིག་པ་དེ་བྱོས་རེད། འགྲིག་ག་མ་འགྲིག་པ་དེ་བྱོས་རེད། ང་འདི་ངས་ཞིབ་ཕྲ་བྱས་ནས་བཤད་ཐུབ་ཀྱི་མ་རེད། དེ་ཡིན་ན་མེད་བསྡད་པ་ཅིག་རེད་མི་འདུག་ལགས་སོ། ལགས་རེད། ལགས་སོ་ལགས་སོ། ད་ལྟ་ཁྱེད་རང་གི་དགོངས་ཚུལ་བྱས་པ་ཡིན་ན་ད་ལྟ་བུད་མེད་མ་འདང་པའི་སྐྱོན་དེ་མི་འདུག་གསུང་གི་ཡོད་རེད་བ། ད་གལ་སྲིད་བཀྲ་ཤིས་སྟོབས་རྒྱལ་ལགས་ལ་ཡ་སྲིད་སྐྱོང་གི་འོས་འདེམས་ལ་ཡ་ཐོབ་པ་ཡིན་པ་ཡིན་ན་ཁྱེད་རང་གི་བཀའ་ཤག་དེ་གྲུབ་ཆ་དེ་ག་འདྲ་ཅིག་ལ་ཡ་འབད་བརྩོན་གནང་རྩིས་ཡོད། ག་འདྲ་ཅིག་བསྐོ་བཞག་གནང་ཡག་གི་འཆར་གཞི་ཡོད་ན། ད་བཀའ་ཤག་གི་ད་ངས་བཀོད་ཚར་བ་རེད། ཌི་ཀི་ལེར་བྱས་ཚར་བ་རེད། ཁྱེད་རང་མཁྱེན་ཡོད་དམ་མེད་ཧ་གོ་མ་རེད། ངས་དང་པོ་དེ་ལ་ཅིག་ཆོས་དོན་བཀའ་བློན་དེ་བསྐོས་པ་རེད། ཆོས་སྲིད་བཀའ་བློན་དེ། ཆོས་དོན་བཀའ་བློན་དེ་ག་རེ་བྱས་ནས་རེད་ཟེར་བ་ན། སུ་བསྐོས་ཡོད་རེད་ཟེར་ན་དགེ་བཤེས་ལྷག་རྡོར་ལ་བསྐོས་ཡོད། དེ་ག་རེ་བྱས་ནས་བསྐོས་ཡོད་རེད་ལབ་པ་བྱེད་རོགས། སྤྱི་བཏང་གི་གདན་ས་ཁག་དེ་ཚོ་བཀྲ་ཤིས་པོ་དང་གྲ་རྒྱས་པོ་ཞེ་དྲག་རེད། ཁོ་རང་ཚོ་ཅིག་བླ་མ་དགེ་བཤེས་མཁན་པོ་དེ་ཚོ་གི་དཔེ་ཞེ་པོ་ཚགས་ཚུད་པོ་ཉར་ཏེ་ཡོད་རེད། ཡིན་ནའང་འགྲོ་སྟངས་དེ་སྒང་ལ་ཆོས་དོན་བཀའ་བློན་དགོས་ཀྱི་ཡོད་རེད། དགོས་པ་ནང་བཞིན་གྱི་དེ་next to སྲིད་སྐྱོང་རེད་དེ་དགོས་རེད། ཅིག་སི་ནི་ཡར་བཀའ་བློན་དེ་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ངས་དགེ་བཤེས་ལྷག་རྡོར་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་པ་དེ་བསྐོས་པ་ཡིན། དེ་བསྐོས་དགོས་ཡས་ཀྱི་རྒྱུ་རྐྱེན་དེ་ག་རེ་ཟེར་ན། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཁོང་རེད། ཕྱི་རྒྱལ་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ན་དེ་མཉམ་པོ་མཉམ་པོ་ཕྱི་རྒྱལ་ཕེབས་ནས་ག་ལ་གང་འཚམ་ལས་དོན་ཡག་པོ་བསྒྲུབས་ནས་ཅིག་དངུལ་རག་ནས་ཕེབས་ཡོང་གི་རེད། དེ་ཚོད་ཤེས་དེ། ད་ང་ཅིག་སྐད་སྒྱུར་ཅིག་ཁྲིད་ནས་འགྲོ་མ་དགོས་པ་བྱས་ནས་དེ་དགེ་བཤེས་ལྷག་རྡོར་ལགས་འདུག་ཕེབས་ནས་དེ་གི་ཕྱག་ལས་དེ་100%་དེའི་ཚབ་ཏུ་གནང་ཐུབ་ཀྱི་རེད་ཟེར་ཅིག་ད་ད་ག་ནང་བཞིན་གྱི་ཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡ་གི་འབད་བརྩོན་དེ་ཤུགས་ཆེན་པོ་བྱེད་ཀྱི་རེད། ནང་ཆོས་ངོ་སྤྲོད་དེ་ཤུགས་ཆེན་པོ་བྱེད་ཐུབ་པ་ན་ང་ཚོ་ཅིག་བདེན་པ་དང་བདེན་པ་མིན་པའི་གི་དབྱེ་བ་ཕྱེ་ཡ་དེ་ནང་ཆོས་ངོ་སྤྲོད་ཡོད་དེ་ངས་ཅིག་གི་བྱེད་ཐུབ་ཀྱི་འདུག་ཨ། དེ་བྱེད་དུས་ང་ཚོར་རྒྱབ་སྐྱོར་བཟང་རག་ཡ་ཅིག་བདེན་པ་ཡིན་པའི་གི་ཅིག་རྒྱབ་སྐྱོར་ཡག་པོ་རག་ཡ་ཅིག་དེ་འདྲའི་སྒང་བྱས་པ་ཡིན། དེ་རྗེས་ལ་ད་ཅིག་བདེ་སྲུང་བཀའ་བློན་ལས་དེ་ནི་ཅིག་ཨར་མི་ཨེགས་ཨོ་ཕི་སར་ང་ཚོ་ལ་དྲུག་བདུན་ཡོད་རེད། དེ་ཁོ་རང་ཚོ་གི་ དམག་མི་རྙིང་པ་གསུང་གི་ཡོད་རེད་པ། དམག་མི་རྙིང་པ། ཨོ་དམག་མི་རྙིང་པ་ཨེགས་ཨོ་ཕི་སར་རེད། ད་ལི་ཌར་མ་ཨོ་ཕི་སར། དམག་མི་དབུ་ཁྲིད་རྙིང་པ། ཨོ་དེ་འདྲས་ད་བདུན་བརྒྱད་ཡོད་རེད། ང་ཚོ་སྔོན་མ་དེ་འདྲས་ཨོ་ཕི་སར་གོ་སྐབས་རག་བསྡད་པ། ཅིག་ཁོ་རང་ཚོ་སར་བིས་གང་ཚང་སི་ཀུ་རི་ཊི་དང་འབྲེལ་བ་ཅིག་བྱས་པ་རེད། དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་སེམས་ཁྲལ་ཁྱོན་བྱེད་མ་དགོས་པ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ང་ཚོ་དམག་སྒར་དེ་ཅིག་གི་གལ་ཆེན་དོན་ཆེན་ཞེ་དྲག་བརྩི་གི་ཡོད། ང་རང་དམག་སྒར་དེ་ནས་ཐོན་པ་རེད་དེ། དམག་སྒར་དེ་གི་བཀའ་དྲིན་ལ་ང་དེ་རིང་འདིར་ལངས་ཐུབ་རེད་ཟེར་གྱི་རེད། དེ་བྱེད་དུས་ད་ང་རང་ཚོ་གཞུང་དང་ཅིག་མཐོང་སྤྱི་བཏང་གི་དེ་ཡོད་ཀྱི་མ་རེད། ངས་མཐོང་དེ་ལ་ཐག་རིང་པོ་ཞེ་དྲག་ཆགས་བསྡད་ཤག་དེ་འདྲས་ཅིག་བདེ་སྲུང་བཀའ་བློན་ཡིན་པ་དང་ང་ལ་དམག་སྒར་དེ་ང་རང་ཚོ་གཞུང་དང་ཐག་ཉེ་རུ་དང་ཕ་གི་ལ་ཅིག་གྲུབ་འབྲས་ཐོན་དགོས་ཡ་དང་ཅིག་སྟོན་དགོས་ཡ་གི་གོ་སྐབས་མང་པོ་ཞིག་མཐོང་བསྡད་ཀྱི་འདུག་འདི་ཐོན་གྱི་རེད་ཟེར་ཡ་ཅིག་ཡིན། འོ། དེ་འདུག་བྱས་ནས་དམག་མི་རྙིང་པ་ཨེགས་ཨོ་ཕི་སར་ཞིག་དགོས་ཡ་ཡིན། འདི་ཡིན། དེ་མིང་དེ་ཆུ་ནོར་བསམ་གྲུབ། ད་ལྟ་ཨོ་རི་ས་གི་ཞིང་ཁོ་ཅིག་དེ་སྐོར་འདི་ཡིན། དེ་ནས་འཕྲོད་བསྟེན་བཀའ་བློན། ད་ངས་འདུག་སེ་ཌི་ཊེལ་ཅིག་ཞུ་བྱའོ། ཟླ་བ་ཕུན་སྐྱིད་བསྐོས་ཡ་ཡིན། ཟླ་བ་ཕུན་སྐྱིད་ལ་ག་རེ་བསྐོས་ཡོད་ཟེར་ན། ཅིག་ལོ་མང་ཅིག་བདེ་ལེགས་སྨན་ཁང་གི་ཉམས་མྱོང་དང་ད་ག་ནང་བཞིན་གྱི་སྤྱི་འཐུས་རབ་དང་རིམ་པ་བྱས་པའི་གི་ཉམས་མྱོང་། དེ་བྱེད་དུས་ང་ཅིག་འཕྲོད་བསྟེན་གྱི་ཚོགས་ཆེན་དེ་མིག་མ་གུ་རྟག་པར་ལྟ་མ་དགོས་ཅིག་ཆགས་བསྡད་ཀྱི་འདུག་ཟེར་འདི་ཡིན། དེ་ནས་དཔལ་འབྱོར་བཀའ་བློན་དེ་ངས་ཀྱི་ཅིག་རྩིས་པ་རྒད་པོ་དེ་འདྲ་ཅིག་རྩིས་རྒྱག་ཤེས་དགོས་ཟེར་དེ་འདྲ་གས་བསྐོ་གི་མེད། ཅིག་དངུལ་ཡོད་ན་གྲངས་ཀ་རྒྱག་མ་ཤེས་མཁན་སུ་གཅིག་ཡོད་མ་རེད། དེ་དངུལ་བཟོ་ཤེས་མཁན་ཅིག་དེ་དངུལ་བཟོ་ཤེས་མཁན་དེ་སུ་ལ་རེ་བ་བྱེད་དགོས་ཟེར་ན། ད་ལྟ་ཅིག་དམིགས་བཀར་བའི་གི་ཅིག་འབུར་ཐོན་པའི་གི་མཉམ་འབྲེལ་སྤྱི་མཐུན་ཚོགས་པ་དེ་ཡག་པོ་ཆགས་ཤག་ལབ་བསྡད་ཀྱི་འདུག་དེ་ཡིན་དུས་འདི་ནང་ཅིག་བསྐོ་གི་ཡིན་ཟེར་ཅིག་འདི་ཡིན། ཨོ། ལགས་སོ། ཨོ་གསུང་རོགས་གནང་། གཞན་པ། དེ་ནི་ད་ཤེས་རིག་བཀའ་བློན། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལ་རང་འཇགས་ཡིན། མི་མང་པོ་ཅིག་གིས་ཅིག་བཀའ་བློན་བསྐོ་རྒྱུ་ཕྱི་དྲགས་སོང་། སྔོན་ལ་བསྐོས་པ་ན་ཡག་པོ་བྱུང་ཤག་ཟེར་ཅིག་འདུག་ད་ག་ནང་བཞིན་གྱི་ཅིག་སྔོན་མ་དྲུང་ཆེ་བྱས་པའི་ཉམས་མྱོང་དང་ཅིག་ཞེ་དྲག་འདུག་ད་ག་ནང་བཞིན་མི་མང་པོ་ཅིག་གིས་སྲིད་སྐྱོང་བྱས་ན་མ་འགྲིག་མི་འདུག་སྲིད་སྐྱོང་གི་འོས་མི་ཚང་པ་རེད་ཤག་ལབ་བསྡད་ཀྱི་འདུག་དེ་བྱས་ནས་ཤེས་རིག་བཀའ་བློན་དེ་རང་འཇགས་རང་བཞག་ཡིན། དེ་ནས་ཕྱི་དྲིལ་བཀའ་བློན་དེ་ད་ག་རང་ཡིན། རང་འཇགས་ཡིན། ཅིག་མི་མང་པོ་ཅིག་དགའ་པོ་བྱེད་བསྡད་ཀྱི་འདུག་ཅིག་ལོ་ཆུང་ཆུང་རེད། ཁ་རི་ཁ་ཐུག་འདུག་དྲང་པོ་འདུག་ལྷག་བསམ་འདུག་ལབ་བསྡད་ཅིག་ད་ག་ནང་བཞིན་གྱི་བུད་མེད་ཅིག་ཡིན་པའི་ཆ་ནས་ཅིག་མ་འོངས་པ་ཅིག་སྲིད་སྐྱོང་གི་འོས་མི་ཚང་བ་རེད་ཤག་ལབ་དེ་ངས་མང་པོ་བྱུང་། ཁ་སང་ཕེ་སི་བུག་དེ་བ་ལ་པོ་སི་ཊི་བྱེད་དེ་ངས་ཞེ་དྲག་འདུག་དེ་ཅིག་ནི་མོ་རང་རང་བཞག་ཡ་ཡིན། འདི་རེད། ལགས་སོ། དེ་ནི་ད་ནང་སྲིད་ལྷག་སོང་ཨ། ཨོ་ནང་སྲིད་སུ་ཡིན་ན། ཨོ་ནང་སྲིད་རྒྱ་རི་སྒྲོལ་མ་རང་འཇགས་ཡིན། རྒྱ་རི་སྒྲོལ་མ་ལ་མོ་རང་ད་ལྟ་ཅིག་ད་ལྟའི་ཆ་ལ་ཅིག་གཞིས་ཆགས་མང་པོ་ཅིག་ལ་གི་མི་དགའ་པོ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་ལངས་ལབ་མཁན་ཞེ་དྲག་བྱུང་ཡོད་རེད་དེ། ལངས་ཡོད་ས་མ་རེད། དེ་ག་རེ་ཁོ་རང་ཚོ་དཀའ་ངལ་རེད། དེ་ངས་ལབ་ཐུབ་ཀྱི་མ་རེད་དེ། ད་ལྟའི་ས་ལ་ཅིག་རྒྱ་རི་སྒྲོལ་མ་ལགས་ཀྱིས་ཅིག་བཀའ་ཤག་དེ་ཕྱེད་ཀ་བཀྱག་བསྡད་ཡོད་རེད་ལབ་བསྡད་ཀྱི་འདུག་དེ་ནི་ང་ལ་ཅིག་བཀྱག་རོགས་བྱེད་ཞུ་ཡ་ཅིག་དེ་ཡིན། ཨོ། ལགས་སོ། བཀའ་བློན་དེ་འདུག་སྐྱོབ་ཡིན། ཨ་ཧོ། དེ་དང་དེ་ནི་ཅིག་ང་ཚོ་གི་ཊིམ་ཝོག་རེད། ད་ལྟ་ཅིག་ད་ལྟའི་ས་ལ་ང་ཝན་མེན་ཨར་མི་ཡིན་མ་གཏོགས་དེ་ནི་ཊིམ་ཝོག་རེད། དེ་ནི་བཀའ་བློན་སོ་སོ་ཀི་རེ་ཌིཊ་དེ་ལོགས་ལོགས་འདུག་བྱས་ནས་ཁོ་རང་ཚོ་ཀི་རེ་ཌིཊ་དེ་ཁོ་རང་ཚོ་ལ་འདུག་ངས་ཕུལ་གི་ཡིན་ལབ་ཡ་ཅིག་ཡིན། དེ་ཡིན། རེད། ད་ཊིམ་ཝོག་གསུང་དུས་ལས་ཀ་ཚང་མ་ཕྱར་བ་གྲུ་འདེགས་ཐོག་ནས་གནང་གི་ཡིན་གསུང་གི་ཡོད་རེད་བ། ད་ཁྱེད་རེད་ལགས། ད་ལྟ་ང་ཚོའི་འོས་བསྡུ་གི་ད་ལྟའི་གནས་རིམ་འདི་ད་ལྟ་རང་ད་སྲིད་སྐྱོང་འོས་མི་ལ་ཡ་བཙན་བྱོལ་བོད་མིའི་འོས་བསྡུ་འགྲོ་སྟངས་ལྟར་སུ་ཕེབས་ནའི་འགྲིག་གི་ཡོད་པ་ཅིག་རེད། དེ་ནས་ཨ་ནི་སྔོན་འགྲོའི་འོས་བསྡུ་གནང་གི་ཡོད་རེད་བ། ད་འདི་ཚོ་གང་ག་ཚ་ཨ་ནི་ཁྱེད་རང་སྲིད་སྐྱོང་ལ་འཁོད་པ་ཡིན་ན་ད་ད་ལྟའི་གོང་ལ་ངོ་སྤྲོད་གནང་པའི་བཀའ་ཤག་གི་གྲུབ་ཆ་དེ་ཚོ་འདུག་སེ་གནང་གི་ཡིན་ཟེར་བྱས་འཆར་གཞི་གསུང་གི་ཡོད་རེད་བ། ད་དེ་ནས་ལགས་བཀྲ་ཤིས་སྟོབས་རྒྱལ་ལགས། ད་མི་དེ་སུ་སུ་ཡིན་ནའི་སྤྱི་ཚོགས་སྒང་ལ་ཡ་ཕར་ཚུར་སྐྱོན་བརྗོད་ཞུ་མཁན་ཡོང་གི་ཡོད་རེད། ལྷག་པར་དུ་ད་སྲིད་སྐྱོང་བཞེངས་མཁན་ཅིག་ངོས་ཡིན་པ་ཡིན་ན་ལྟ་བ་གི་ཐོག་ནས་ཡིན་ན་འདྲ་ག་རེའི་ཐོག་ནས་ཕན་ཚུན་སྐྱོན་བརྗོད་ཞུ་ཡ་དང་འདང་མ་འདང་གི་སྐད་ཆ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་དཔེར་ན་ཁྱེད་རང་ཆ་བཞག་པ་ཡིན་ན་ད་ཁ་སང་སྲིད་སྐྱོང་ལ་འོས་མི་ལ་བཞེངས་ཀྱི་ཡིན་གསུང་དུས་ཙམ་པ་ད་དབུས་གཙང་གི་ཆོལ་ཁའི་ངོས་ནས་དབུས་གཙང་གི་ཆོལ་ཁའི་ཐོག་ནས་བཞེངས་མཁན་མི་འདུག་བྱས་ཙང་ང་རྟ་མགྲིན་མ་འཕྱུག་པའི་ཚུལ་དུ་བཞེངས་ཀྱི་ཡིན་ཞེས་གསུངས་པ་འདི་ལ་ད་གླེང་སློང་མང་པོ་ཅིག་བྱུང་སོང་། སྤྱིར་བཏང་ནས་བཙན་བྱོལ་གཞུང་གི་སྲིད་སྐྱོང་གི་འོས་མི་དེ་ཚོ་སྤྱི་འཐུས་དང་མ་འདྲ་བའི་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་བཞེངས་ཀྱི་མེད་པ་ཅིག་རེད་དེ། ཡིན་ནའི་ཁྱེད་རང་གིས་ང་དབུས་གཙང་ངོས་ནས་བཞེངས་ཀྱི་ཡོད་གསུངས་དུས་ད་མི་མང་པོའི་ནང་མཐོང་ཚུལ་དང་ཡང་སྐྱོན་བརྗོད་ཞུ་མཁན་བྱུང་སོང་། ད་ད་ག་ནང་བཞིན་ཡང་ཁྱེད་རང་སྐྱོན་བརྗོད་གཞན་པ་ཡོད་ཀྱི་རེད། སྐྱོན་བརྗོད་ཞུ་མཁན་ཚོ་ལ་ཡང་ག་རེ་གསུང་ཡག་ཡོད། ད་དེ་སྐྱོན་བརྗོད་ཞུ་མཁན་ཚོ་ལ་ད་ཁོ་རང་ཚོ་འགན་བྱིན་གྱི་རེད་ལབ་དགོས་ཀྱི་རེད། དབུས་གཙང་གི་ཡིན་ལབ་ཡ་དེ་ད་ངས་ཅིག་གི་རྩེད་མོ་དང་མཉམ་པོ་དེ་ལབ་བཞག་པ་ཡིན་ན་དེ་ཁོ་འགྲིག་གི་མ་རེད། དེ་ཁོ་ང་དེ་སྲིད་སྐྱོང་གི་འོས་མི་ལངས་མཁན་ཅིག་མི་དེ་རྩེད་མོ་ལབ་ཡ་ཟེར་ཅིག་ལབ་ད་ཡ་སྐད་ཆ་དེ་གས་མ་རེད། ཡིན་ན་དེ་ད་ཅིག་ང་ཚོ་རྒྱ་གར་གྱི་ཅིག་གི་པོ་ལི་ཊི་ཤན་དེ་ཞེ་པོ་ཅིག་ལྟ་བསྡད་དུས་དེ་ཨི་ཤུ་ལབ་ཡ་ཅིག་དགོས་ཀྱི་འདུག་ཨ། དེ་འདྲའི་ཞིག་མ་གཏོགས་ང་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ནུས་པ་བཏོན་ཐུབ་ཡ་གི་བསམ་བློ་དང་གོ་སྐབས་ལེན་མཁན་གྱི་ཅིག་གནས་ཡ་གི་བསམ་བློ་ཞིག་གང་ལངས་པ་ཡིན་མ་གཏོགས་ས་དེ་འདྲའི་གས་མེད་ཞུ་ཡ་ཅིག་དང་། ད་ག་ནང་བཞིན་སྐྱོན་བརྗོད་བྱེད་མཁན་རྣམ་པ་ཚོ་ཅིག་དང་པོ་ལ་སྐྱོན་བརྗོད་མ་བྱེད་མཁན་ལ་སོ་སོ་ག་རེ་བྱེད་འདུག་ངས་ག་རེ་བྱེད་ཐུབ་སོང་། ངས་ག་རེ་བྱེད་ཀྱི་ཡོད་ཟེར་ནས་དེ་གཞི་ལ་བཞག་པའི་ཐོག་ནས་སྐྱོན་བརྗོད་སུ་ལ་གནང་བ་ན་དེ་འགྲིག་གི་འདུག་ཟེར་ཡ་ཅིག་མ་གཏོགས་ས་ལ། ཅིག་གིས་སོ་སོ་གས་གོ་ཅིག་མ་བྱས་པ་ལ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡི་གེ་འདྲ་ཅིག་བར་བར་དེ་བཤད་བསྡད་པ་ཅིག་ལ་དེ་ཅིག་གི་ཝི་ཆེ་ཊི་ནང་བྲིས་ས་མ་རག་བསྡད་པ་ཅིག་ཅིག་བྲིས་ཡ་གི་གོ་སྐབས་མ་རག་པ་སོང་ཅིག་བྱས་ནས་བྲིས་བསྡད་མཁན་དེ་ཚོ་ལ་ཅིག་ཁྱད་མཚར་འདྲ་ཅིག་ངས་ཅིག་ཚོར་སྣང་ཡོང་བསྡད་ཀྱི་འདུག་ཡིན་ན་ད་སོ་སོ་སོ་གི་བསམ་བློ་རེད་བ། དེ་ངས་ལབ་ཐུབ་མ་རེད་བ། ལགས་སོ། ཨ་ནི་ རང་འགན་བྱིན་གྱི་རེད་བ་དེ། ལགས་སོ། བཀྲ་ཤིས་སྟོབས་རྒྱལ་ལགས། བཀྲ་ཤིས་སྟོབས་རྒྱལ་ལགས། ད་ད་ལྟ་ས་གནས་གཞན་དག་ལ་ཕེབས་བྱས་ཁྱེད་རང་འོས་འདེམས་ཆེད་དུ་དྲིལ་བསྒྲགས་གནང་ཡ་ལ་སོགས་པ་དེ་ཚོ་ད་ལྟ་གནང་ཡོད་མ་རེད། གནང་ཡོད་རེད་པས། བྱས་ཡོད་མ་རེད། ད་དེ་ནས་མར་སྦེ་ལ་ཀོ་པེ་བྱས་དེ་བ་གཞིས་ཆགས་འགའ་ཤས་ཅིག་འགྲོ་འོ་བསམ་དུ་ཡོད་ཨང་། ལགས་སོ། ད་ཞུ་གུ་དེ་ད་ཁྱེད་རང་གིས་ཁྱེད་རང་ལ་འོས་འཕེན་མཁན་གྱི་མི་མང་ཚོ་ལ་ཡ་ག་རེ་གསུང་ཡ་ཡོད། ད་ཨ་ནི་ཁྱེད་རང་གིས་སྤྱིར་བཏང་ཡོངས་ནས་ང་ཚོའི་ལས་རིམ་འདི་བརྒྱུད་བྱས་ད་ད་རིང་བཀའ་མོལ་གནང་ཡ་གོ་སྐབས་ཅིག་ཕུལ་གྱི་ཡིན། སྐར་མ་2་ཞིག་འདི་གསུང་རོགས་གནང་། ད་དངོས་གནས་བྱས་ན་ང་དེ་རིང་དུས་འཁོར་དབང་ཆེན་དང་འབྲེལ་བ་གི་སྐད་ཆ་ཅིག་བཤད་དགོས་ཀྱི་འདུག་དུས་ད་དུས་ཚོད་ཕལ་ཆེར་འདང་གི་མེད་པ་འདྲ། ཡིན་ན་ག་ཚོད་བར་དུ་སླེབས་སླེབས་དེ་ངས་ཞུ་གི་ཡིན། སྤྱིར་བཏང་ང་ལ་འོས་འཕེན་མཁན་རྣམ་པ་ཚོ་ལ་ད་ཅིག་ཞུ་བཏང་ཡས་སྐད་མེད། ད་འཕེན་ན་འཕེན་རེད། མ་འཕེན་ན་མ་འཕེན་རེད། དེ་རེད། ད་དེ་ཁོ་རང་ཚོ་གི་ཐག་ཆོད་རེད་མ་གཏོགས་ང་ལ་ཅིག་འཕེན་རོགས་བྱེད་དང་མ་འཕེན་རོགས་བྱེད་ཟེར་མ་འཕེན་ཟེར་ཅིག་ལབ་ཡ་གང་མེད་དེ། དུས་འཁོར་དབང་ཆེན་དེ་ང་ཚོ་ད་ལྟ་ཅིག་གི་ཕྱི་འགྱངས་བྱས་པ་དེ་ཅིག་གི་མི་མང་ནང་ལ་སྐད་ཆ་ཞེ་དྲག་འདུག་དེ་ཅིག་གི་ཧ་ལས་པོ་སྐད་ཆ་འདུག་མང་པོ། ག་འདྲས་རེད་ག་རེ་རེད་ཟེར་ཅིག་རྒྱལ་བ་རིན་པོ་ཆེ་མཛད་འཕྲིན་རྒྱས་པོ་ཞེ་དྲག་འདུག་ད་སྐུ་ལས་འདུག་ཟེར་དེ་ནི་ཡིན་གྱི་རེད། ཕྱོགས་གཅིག་ནས་ཡིན་གྱི་རེད། དེ་ཡིན་ན་དུས་འཁོར་དབང་ཆེན་དེ་ལོ་གཅིག་སྔོན་ལ་གྲ་སྒྲིག་བྱེད་བསྡད་པ་ཅིག་རེད། ད་དེ་ལ་ཆ་བཞག་པ་ན་ཡང་ད་ལྟའི་ས་ལ་ཅིག་ལྷོ་ཕྱོགས་ལ་ཅིག་ཉི་མ་5་མང་རུ་བཏང་བ་དང་ཧོན་སུར་ལ་ཐོལ་པ་ཡང་སྐྱར་ཅིག་མཛད་རིམ་བཟོས་ཤག་དེ་ཚོ་ག་འདྲས་ཡིན་ན་ཟེར་ཅིག་དང་། དེ་སུ་གིས་བསྒྱུར་བཅོས་བཏང་ཐུབ་ཀྱི་རེད། སུ་གིས་བཏང་ཡོད་ན་ཟེར་ཅིག་ག་རེ་བྱས་ནས་བཏང་ཡོད་ན་ཟེར་ཅིག་དངོས་གནས་བྱས་ན་རྣམ་པ་ཚོ་གིས་རྩད་གཅོད་བྱས་ནས་མི་མང་གསལ་བསྒྲགས་བྱེད་ཐུབ་ན་ཡག་པོ་ཞེ་དྲག་འདུག་རྣམ་པ་ཚོས་འགན་འཁྱེར་བའི་ཐོག་ནས་རྒྱ་གར་གྱི་ཡར་རྒྱས་འགྲོ་བསྡད་པ་དེ་རྒྱ་གར་གཞུང་དེ་ཕྱེད་ཀ་དེ་ད་ཅིག་གི་བུ་རོ་ཀེ་སི་རེད། ད་ག་ནང་བཞིན་གྱི་མི་ནི་སི་ཊར་རེད། དེ་ཚོ་གཅིག་གྱུར་དེ་ཕྱེད་ཀ་ཅིག་ལྷག་ཚོ་ཅིག་མི་ཌི་ཡ་གིས་བཀྱགས་ནས་དངོས་གནས་ཅིག་ལས་ཀ་དེ་ཚོ་གཟབ་གཟབ་མ་བྱས་ན་མ་འགྲིག་པ་ཅིག་གང་བྱས་ནས་དེ་རྒྱ་གར་དེ་ཡར་རྒྱས་འགྲོ་བསྡད་ཀྱི་འདུག་ཟེར་ཡ་ཅིག་རེད། དེ་རྣམ་པ་ཚོ་གིས་གནང་དགོས་ཀྱི་འདུག་དེ་གནང་རོགས་གྱིས་ལབ་ཡ་ཅིག་དང་། དེ་ད་དུས་ཚོད་ཡོད་ན་མེད་ན་ང་དེ་ཅིག་ཞུ་གི་ཡིན། དུས་ཚོད་འདུག་གསུངས་དང་། ཨོ། དུས་འཁོར་དབང་ཆེན་དེ་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ལ་བྱས་པ་ན་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་དེ་ལ་བདེ་བ་སྤྲོད་མཁན་ཅིག་མ་གཏོགས་སྡུག་བསྔལ་སྤྲོད་མཁན་ཁྱོན་ནས་མ་རེད། ད་ལན་ཅིག་གི་ཚོས་གཞི་དེ་མང་པོ་ཅིག་ལ་ཅིག་དཀའ་ངལ་ཞེ་དྲག་འཕྲད་སོང་ལབ་ཡ་ཅིག་རེད། མི་མང་པོ་ཅིག་བོད་ནས་ག་ཚོད་གྲ་སྒྲིག་བྱས་ཡོད་རེད། ད་ག་ནང་བཞིན་གྱི་ཡོང་ཡ་གི་ཕྱི་རྒྱལ་ནས་ཆོས་འབྲེལ་ཡོང་ཡ་གི་གོ་སྐབས་མང་པོ་ཅིག་བསྒྲིགས་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་བསྡད་མཁན་གྱི་ཕ་གི་ཅིག་ཚོང་རྒྱག་ཡ་གི་གོ་སྐབས་དང་ད་ག་ནང་བཞིན་གྱི་ཅིག་ས་ཆ་ཟིན་ནས་བསྡད་ས་ཟིན་ནས་ཀོ་རོར་མང་པོ་ཕར་བཏང་ཚར་ཡོད་རེད། དེའི་ཕར་ཕྱི་འགྱངས་བྱས་མཛད་འཕྲིན་རྒྱས་པོ་འདུག་ཁོང་རྒྱལ་བ་རིན་པོ་ཆེ་སྐུ་ལས་འདུག་ལ། དེའི་རྗེས་ལ་ཡང་ཅིག་ལྷོ་ཕྱོགས་དེ་ཚོ་ལ་ཉི་མ་མང་རུ་བཏང་བཞག་པ་དང་ཧོན་སུར་ལ་ཐོལ་པ་ཕེབས་དགོས་ཡ་བཟོས་བསྡད་དེ་དཔེ་ཁྱད་མཚར་པོ་རེད་ཟེར་ཅིག་ང་ནི་དཔེ་ཧ་ལས་ཀྱི་འདུག་ཟེར་ཅིག་དེ་རིང་དུས་ཚོད་མེད་པ་མ་གཏོགས་ང་ཌི་ཊེལ་ཅིག་བཤད་འདོད་ཡོད། ག་འདྲས་ཟིན་ཡོད་ན། ད་ཅིག་གི་གསུང་ཆོས་ཉུང་རུ་བཏང་ན་འགྲིག་གི་རེད། ད་ལྟ་ཡོད་བསྡད་པ་ན་ཉུང་རུ་བཏང་ན་འགྲིག་གི་རེད། དེ་ད་དུང་མང་རུ་བཏང་དགོས་རེད། དུས་འཁོར་དབང་ཆེན་དེ་ཀེན་སེལ་བྱེད་ཀྱི་ཡོད་རེད། ད་དེ་སུ་གིས་བཟོ་ཐུབ་ཀྱི་རེད། སུ་གིས་བྱེད་ཐུབ་ཀྱི་རེད་ཟེར་ཅིག་རྒྱལ་བ་རིན་པོ་ཆེ་ཁོང་རང་རང་གིས་ཀེན་སེལ་བྱས་པ་ནི་དེ་དགོས་པ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ད་དེ་ད་ལྟ་ཆབ་སྲིད་ཀྱི་བབ་དེ་སྒང་ལ་ཁོང་རང་གི་དགོངས་པ་ཞེ་པོ་ཅིག་ཆེན་པོ་བཞེས་པའི་སྒང་ཅིག་ཡིན་གྱི་རེད་ཟེར་ཏེ་ང་ཚོ་བསམ་བློ་ཞེ་པོ་བཏང་དགོས་ཆགས་བསྡད་ཡོད་རེད་མི་མང་རྣམ་པ་ལ། བཀྲ་ཤིས་སྟོབས་རྒྱལ་ལགས། ད་སུ་གིས་བྱེད་ཐུབ་ཀྱི་རེད་ག་རེ་བྱེད་ཀྱི་རེད་ཟེར་ཏེ་ང་ཚོ་སྐར་མ་1་ལས་མི་འདུག་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་མི་མང་ལ་ག་རེ་གསུང་ཡ་ཡོད་འདི་མཇུག་བསྡོམས་ཤིག་གནང་དང་། ད་དེ་ད་འོས་མ་བླུག་མཁན་ལ་རྣམ་པ་ཚོར་འདི་ཞུ་ཡ་ཡིན། དང་པོ་ང་ཚོ་སུ་རེད། ང་ཚོ་ག་རེ་རེད། ང་སུ་རེད་ལབ་པ་ངོ་ཤེས་པའི་ཐོག་ནས་ང་ཚོ་ལ་ག་རེ་དགོས་ཀྱི་རེད། ང་ཚོ་དགོས་པ་དེ་སུ་གིས་བྱེད་ཐུབ་ཀྱི་རེད། སུ་གིས་བྱེད་ཀྱི་རེད་ཟེར་ནས་རང་གིས་རང་ལ་ངོ་ཤེས་ཐུབ་པའི་ཐོག་ནས་འོས་དེ་འཕངས་ན་ཡག་པོ་འདུག་འཕངས་རོགས་གྱིས་ལབ་ཡ་ཅིག་མ་གཏོགས་ས་ལ། ཅིག་ངས་ཀྱི་དགའ་ས་ཉེ་ས་དང་ངས་ཀྱི་ཅིག་རེད་ཁོ་ཅིག་འདི་རེད་ཤག་ཁོ་ཕ་གི་རེད་ཤག་ཆབ་སྲིད་དང་ཅིག་སོ་སོ་འཛིན་སྐྱོང་དང་མི་རིགས་ཀྱི་ཆེད་དུ་ཁྱོན་ནས་མ་བལྟ་བ་བྱུང་། སྒེར་སོ་སོ་གི་དགའ་དང་མ་དགའ་རྣ་བར་འགྲོ་དང་མ་འགྲོ་ཐོག་ལ་ཁྱོན་ནས་མ་བལྟ་རོགས་གྱིས། དོན་དག་ཐོག་ལ་བལྟ་ནས་འོས་དེ་འཕངས་རོགས་གྱིས་དེ་ཡིན། ལགས་སོ། ལགས་སོ། བཀྲ་ཤིས་སྟོབས་རྒྱལ་ལགས། ད་དེ་རིང་ང་ཚོ་དུས་ཚོད་ཧ་ལམ་རྫོགས་འགྲོ་གི་འདུག་ཨ་ནི་གཞན་པ་ད་གསུང་ཡ་ཡོད་ན་ཐུང་ཐུང་ཅིག་ཨ་ནི་ཚར་སོང་། ད་ཅིག་ཐུང་ཐུང་ ད་ཅིག་མི་འདུག་ད་ད་ག་རང་རེད་ཤག་དེ་ཅིག་ཞུ་ཡ་དེ་ནི་མང་ཅིག་ཡོང་གི་འདུག་དེ་ནི་ཐག་ཆོད་ཅིག་ད་མ་འགྲིག་པ་བྱུང་ན་ཅིག་མི་འདུག་དེ་ནི་མི་ཌི་ཡ་རྣམ་པ་ཚོ་གི་འགན་ཆེན་པོ་འཁུར་བའི་ཐོག་ནས་དངོས་གནས་ཕྱག་ལས་གནང་རོགས་གྱིས། ཐུགས་རྗེ་གནང་། ཅིག་ག་བ་གང་འདུག་ག་བ་ག་རེ་རེད་འདུག་ཐོན་སྐྱོན་ག་བ་ཤོར་ཤག་འཐུས་ཤོར་ག་བ་ཤོར། རྒྱ་གར་གྱི་མི་ཌི་ཡ་རྒྱ་གར་རྒྱལ་ཁབ་གཞན་པ་གི་མི་ཌི་ཡ་ནང་བཞིན་གནང་རོགས་གྱིས། དེ་གནང་དགོས་ཀྱི་འདུག་ང་ཚོ་ ཐུགས་རྗེ་གནང་། མི་རིགས་ལ་དཔེ་ཁེ་ཕན་ཆེན་པོ་ཡོང་ས་རེད། དེ་ད་ལྟ་ཞེ་དྲག་མེད་བསྡད་པ་མཐོང་འདུག་དགོངས་དག་དེ་ཞུ་ཡ་ཡིན། ད་ལྟ་ང་ཚོ་ད་རིང་ང་ཚོ་བཅར་འདྲི་ཞུ་ས་2016་གི་སྲིད་སྐྱོང་ལ་བཞེངས་མཁན་བཀྲ་ཤིས་སྟོབས་རྒྱལ་ལགས་རེད། ཁོ་རང་རང་ངོས་ཐོག་ནས་སྲིད་སྐྱོང་གི་འོས་མི་ནང་བཞེངས་གནང་གི་ཡོད་རེད། ཐུགས་རྗེ་གནང་བཀྲ་ཤིས་སྟོབས་རྒྱལ་ལགས། ལགས་སོ། ཐུགས་རྗེ་གནང་། མི་མང་རྣམ་པ་དང་བཀྲ་ཤིས་བདེ་ལེགས་ད།